ཆོས་བྱང་ཆུབ་ལམ་གྱི་རིམ་པའི་སྐྱེས་བུ་གསུམ་ལ་བཤར་སྒོམ་མདོར་བསྡུས་བྱ་བའི་ཚུལ་སྐོར་ལ་ཡང་ད་གོ་བསྡུར་བྱེད་ཀྱི་ཡོད་རེད། ད་དེའི་རྩ་བའི་སྒྲོམ་གཞི་རབ་དེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་རྟེན་ནི་བློ་སྦྱང་བའི་རིམ་པ་གཉིས་བྱས། དང་པོ་དེ་སོང་ཟིན་པ་བྱས། རྟེན་ནི་བློ་སྦྱང་བའི་རིམ་པ་དེ་ལ་ཡང་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་བྱས། དལ་འབྱོར་དོན་ཆེན་རྙེད་དཀའ་ལ་སོགས་པ་བསམས་ནས་དལ་བའི་རྟེན་ལ་སྙིང་པོ་ལེན་པའི་འདོད་པ་གཅིག་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་། དེ་ནི་སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཟེར་ནས་ཡང་འདུག་སེ་འགྲོ་དགོས་ཡ་ཅིག་འདུག་ཟེར་བས། ད་སྐྱེས་བུ་ཆུང་ངུའི་ལམ་ལ་བློ་སྦྱངས་པའི་སྐབས་ལ་ཐོག་མར་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་བསྐྱེད་པ་དང་། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར་རྩ་བའི་ས་བཅད་གཉིས་བྱས། ད་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་བསྐྱེད་པ་དེ་ལ་ཡང་འཆི་བ་མི་རྟག་པ་སྒོམ། འཆི་བ་མི་རྟག་པ་སྒོམ་ཚུལ་དེ་ཡང་ངེས་པར་འཆི་བ་ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པས་ས་བཅད་གསུམ་གྱི་ནང་ནས་སྒོམ་ཚུལ་བྱས་འདུག་སེ་བྱས། ད་དེ་འཇིག་རྟེན་ཕྱི་མ་གི་དོན་གཉེར་གྱི་བློ་ཞིག་སྐྱེས་སོང་ན། འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་ཉིད་དུ་བསམ་པ། ད་ངན་སོང་ལ་སྐྱེས་པ་ཡིན་ན་ངན་སོང་གསུམ་ལ་སྡུག་བསྔལ་ག་རེ་ཡོད་པ་དང་། དེ་ཚོ་བསམ་ནས་འཇིགས་སྐྲག་སྐྱེས་པའི་སྐབས་ལ་ཡང་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པ་ཡིད་ཆེས་ནས། དེ་བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་སྦྱང་ཡ། སྐྱབས་འགྲོ་སྦྱངས་པའི་རྗེས་ལ་ཡང་ནི། ལས་འབྲས་སྡིག་བྱ་ཐམས་ཅད་རྩ་བ་ལས་འབྲས་ལས་ཀྱི་དད་པ་བྱེད་ཡ། འོ་འདུག་སེ་མར་རིམ་པས་བྱས་ནས་སྒོམ་ཡ་ཅིག་འདུག་སེ་རེད། ད་ལས་ཀྱི་རྣམ་གཞག་དང་དེ་ནས་ལས་ལམ། དགེ་བ་དང་མི་དགེ་བའི་ལས་ལམ། ཆེ་ལོང་བསྡུས་ན་ལུས་ངག་ཡིད་གསུམ་གྱི་དགེ་བ་བཅུ་དང་མི་དགེ་བ་བཅུ་ལ་འདོད་ཚུལ་དང་། དེ་དག་སོ་སོའི་གཞི་བསམ་པ་སྦྱོར་བ་མཐར་ཐུག་གི་སྒོ་ནས་ལས་བསགས་ཚུལ་དེ་ཚོ་ད་རིམ་པས་བྱས། བཤར་སྒོམ་བྱེད་ཡ་བྱས་འདུག་སེ་ཡིན་པ་རེད། ད་དེ་ཚོ་ཟིན་པ་བྱས་ད་དེའི་རྗེས་ལ་ཡ། ཕྱི་མ་ངན་སོང་དུ་མི་འགྲོ་བ་ཙམ་ཞིག་བྱུང་བ་ཡིན་ན་ཡང་། སྤྱིར་འཁོར་བ་འདི་ལས་མ་ཐར་ཕྱིན་ཆད་ལ་གནས་གང་དུ་སྐྱེས་ཀྱང་སྡུག་བསྔལ་སྐྱེ་བའི་གནས་ཤ་སྟག་ཡིན་ཙང་། འཁོར་བ་སྡུག་བསྔལ་གྱི་རང་བཞིན་ནི་མ་འདས་པ་བསམ་པ་བྱས། ད་དེ་ནས་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ལ་ཡ་མར་སྤོ་ཡ་བྱས། སྐྱེས་བུ་འབྲིང་གི་ལམ་གྱི་རིམ་པའི་ནང་ལ་རྩ་བའི་ས་བཅད་རབ་དེ་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་དང་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་ཟེར་ནས་ས་བཅད་གཉིས། ད་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་དེ་ལ་ཡ། སྡུག་བསྔལ་བརྒྱད་བསམ་པ། སྡུག་བསྔལ་དྲུག་བསམ་པ། སྡུག་བསྔལ་གསུམ་བསམ་པ་ལ་སོགས་པ་དེ་འདྲའི་སྒོ་ནས་མཐའ་སྐོར་རི་སྐོར་བྱས་ནས་འཁོར་བའི་སྡུག་བསྔལ་གྱི་གནས་ཚུལ་བཅས་དེ་ཡིད་ལ་ངེས་པར་བྱས་ནས་སྡུག་བསྔལ་དེ་དག་ལས་ཡིད་སྐྱོ་བའི་ངེས་འབྱུང་གི་བསམ་པ་སྐྱེ་ཡག་གི་ཐབས་ཤེས་བྱས། ད་སྡུག་བསྔལ་ལས་ཡིད་སྐྱོ་བའི་ངེས་འབྱུང་གི་བསམ་པ་སྐྱེས་སོང་ན། ད་ངེས་པར་འབྱུང་ཡུལ་གྱི་གཞི་གི་འཁོར་བ་དེ་ག་འདྲ་བྱས་ནས་འཁོར་གྱི་ཡོད་རེད། རྩ་བ་ག་པར་ཐུག་གི་ཡོད་རེད། ཨ་ནི་འཁོར་བ་དེ་ལྡོག་དགོས་ཀྱི་ཡོད་ན་ག་འདྲ་བྱས་ནས་ལྡོག་དགོས་ཀྱི་ཡོད་རེད། ད་འཁོར་བ་ལྡོག་པའི་ཚུལ་དེ་ལ་ཡ་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་པ་ཟེར་ནས་གཏན་ལ་ཕབ་པ་ཟེར་ནས་ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་ལ་ཡ་སྒྲོམ་གཞི་རབ་གསུམ་བྱས་ནས་འཁོར་བའི་ཉེས་དམིགས་བསམ་པ་བྱས། འཁོར་བའི་འཇུག་ལྡོག་གི་རིམ་པ་བསམ་པ་བྱས། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་པ། ད་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་པ་དེ། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པའི་སྐབས་ལ། འཁོར་བར་འཇུག་པར་བྱེད་པའི་གཞི་རྩ་རབ་པོ་དེ་བདག་འཛིན་མ་རིག་པ་ལ་ཐུག་པ་ཡིན་ཙང་། བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་བདག་འཛིན་མ་རིག་པ་སྤོང་ན་མ་གཏོགས་འཁོར་བ་སྤོང་བའི་ཐབས་མེད་པ་ཡིན་ཙང་ཤེས་རབ་སྒྲུབ་དགོས་ཡ་བྱས། ད་ཤེས་རབ་སྒྲུབ་པ་ལ་ཡ་བསམ་གཏན་དགོས་ཡ་བྱས། བསམ་གཏན་དགོས་པ་ལ་ཚུལ་ཁྲིམས་དགོས་ཡ་བྱས་ནས་བསླབ་པ་གསུམ་གྱི་ལམ་ལ་བརྟེན་ནས་འཁོར་བ་ལྡོག་པའི་རིམ་པ་འོ་འདུག་སེ་བྱས་ནས་ཡིན་པ་རེད། ད་དེའི་སྐྱེས་བུ་འབྲིང་གི་ལམ་གྱི་རིམ་པའི་སྒྲུང་རབ་དེ་དེ་འདྲ་ཅིག་ཚང་བྱས། ད་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ལ་ཡང་ཡང་བཤར་སྒོམ་བྱས། ད་ཡང་ཡང་ཉམས་སུ་ལེན་པ་ལ་བརྟེན་ནས། འཁོར་བ་ལ་ངེས་པར་འབྱུང་བའི་བློ་ཅིག་སྐྱེས་ནས། འཁོར་བ་ལས་ཐར་འདོད་བྱུང་། འཁོར་བ་ལས་ཐར་བའི་ལམ་དེ་ཅིག་ཤེས་པ་ཡིན་ན་ཡང་རང་ཉིད་གཅིག་པུ་འཁོར་བ་ལས་ཐར་བ་ཙམ་གྱིས་སེམས་ཅན་གཞན་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ལ་གནས་པ་དེ་ཡལ་བར་བོར་ན་མི་འགྲིག་པ་ཡིན་ཙང་། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་དགོས་ཡ་ཅིག་གི་བསམ་བློ་བཏང་། ད་དེ་ཡིན་ཙང་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་འཇུག་དགོས་ཡ་བྱས། ད་སེམས་ཅན་ཐམས་ཅད་སྐྱེ་འཆི་འཕོས་པའི་ངོ་མ་ཤེས་པ་མ་གཏོགས། དོན་དུ་རང་གི་གཉེན་གཉེན་གྱི་ནང་ནས་གཙོ་ཆེ་བ་དེ་ད་མ། མ་མ་བྱས་པ་ཅི་ཡང་མེད་པ་ཡིན་ཙང་ད་ང་རང་ཚོ་ཆོས་སྐད་ནང་ལ་ཡ། མ་རྒན་སེམས་ཅན་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་སེམས་ཅན་ཐམས་ཅད་ད་མའི་ངོ་བོ་ལ་ལྟ་གི་ཡོད་རེད་པ། དེ་འདྲ་ཡིན་ཙང་ད་མ་སྡུག་བསྔལ་གྱིས་མནར་བ་དེ་ཡལ་བར་བོར་ནས་བུ་རང་ཉིད་ཐར་པ་ལས་ཐར་པ་ཐོབ་ཡག་གི་ཐབས་ཙམ་ཅིག་བྱེད་པ་དེས་མ་འགྲིག་པ་ཡིན་ཙང་ད་སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བའི་ཐབས་ཤེས་བྱེད་དགོས། དེ་ཡིན་ཙང་སྐྱེས་བུ་ཆེན་པོའི་ལམ་ལ་སློབ་དགོས་རེད་ཅེས་འདུག་སེ་བྱས་ནས་ད་ སྐྱེས་བུ་འབྲིང་གི་ལམ་ནས་སྐྱེས་བུ་ཆེན་པོའི་ལམ་ལ་ཡར་ཞུགས་པའི་མཚམས་ད་དེ་འདྲ་ཅིག་ཡིན་པ་རེད། ད་སྐྱེས་བུ་འབྲིང་ནས་སྐྱེས་བུ་ཆེན་པོའི་ལམ་ལ་ཞུགས་པའི་སྐབས་ལ་ད་སྐྱེས་བུ་ཆེན་པོའི་ལམ་གྱི་འཇུག་སྒོ་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་སྒོ་དེ་སྐྱབས་འགྲོ་ཡིན་པ་ནང་བཞིན། ཐེག་པ་ཆེན་པོའི་ལམ་ལ་འཇུག་པའི་སྒོ་དེ་ད་སེམས་བསྐྱེད་དེ་ཆགས་ཀྱི་ཡོད་རེད། སེམས་བསྐྱེད་ཟེར་ཡ་ག་འདྲ་ཞིག་ལ་ཟེར་བ་རེད་ཟེར་ན། ད་མཚན་ཉིད་བཞག་སྟངས་རེ་བ་བྱས་པ་ཡིན་ན། གཞན་དོན་དུ་རྫོགས་བྱང་ལ་དམིགས་ནས། རང་གི་གྲོགས་སུ་གྱུར་པའི་འདུན་པ་དང་མཚུངས་ལྡན་དུ་གྱུར་པའི་རྩོལ་བའི་གཞི་རྣམ་རིག་ཟེར། ད་ང་ཚོ་མཚན་ཉིད་པས་འདུག་སེ་ལབ་ཀྱི་ཡོད་རེད། ད་དེའི་དོན་དག་ག་རེ་རེད་ཟེར་ན། བསྒྲུབ་བྱའི་གཙོ་བོ་དེ་གཞན་དོན་འདི་རེད། གཞན་དོན་ཞེས་པ་དེ་སེམས་ཅན་གྱི་དོན། སེམས་ཅན་གཞན་གྱི་དོན་ཟེར་ཡ་དེ། སེམས་ཅན་གཞན་གྱི་དོན་ག་རེ་ཡོད་རེད་ཟེར་ན། སེམས་ཅན་གཞན་ལ་མངོན་མཐོ་ལྷ་མིའི་གོ་འཕང་སྤྲད་ཡ་གནས་སྐབས་ཀྱི་དོན་དང་། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་སྦྱར་ཡ་མཐར་ཐུག་གི་དོན། འོ་འདུག་ཟེར་ན་ད་མཐར་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཡ་དེ། ཐེག་པ་ཆེན་པོའི་སྐྱེས་བུ་ཆེན་པོའི་ལམ་ཉམས་ལེན་བྱེད་མཁན་ཚོའི་མཐར་ཐུག་གི་དམིགས་ཡུལ་གཙོ་བོ་དེ་དེ་རེད། སངས་རྒྱས་ཡོན་ཏན་མང་པོ་ཡོད་པ་དེ་ཡིས་ཐོབ་ཡག་གི་འདོད་པ་བྱས་ནས་རང་དོན་དུ་རྫོགས་བྱང་དོན་དུ་གཉེར་བ་ཡིན་ན། དེ་ཡིས་ཐེག་པ་ཆེན་པོའི་སེམས་བསྐྱེད་ཆགས་ཀྱི་ཡོད་མ་རེད། དམིགས་ཡུལ་དེ་གཞན་དོན་ལ་བཞག་ནས་གཞན་དོན་སྒྲུབ་པ་ལ་ཡ། སངས་རྒྱས་ཀྱི་མཁྱེན་པ་དང་བརྩེ་བ་དང་ནུས་པའི་ཡོན་ཏན་དེ་མེད་པ་ཡིན་ན། གཞན་དོན་ཆ་ཚང་བ་ཅིག་སྒྲུབ་མི་ཐུབ་པ་དེ་མཐོང་ཡོང་དུས་སྐབས་ལ། ད་གཞན་དོན་བསྒྲུབ་བྱའི་གཙོ་བོར་བྱས་ནས་དེ་སྒྲུབ་པའི་ཐབས་ལ་ཡ་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཀྱི་ཡོད་པ་དེ་གཞན་དོན་སྒྲུབ་པའི་ཆ་རྐྱེན་རབ་ཅིག་རེད། ད་གཞན་དོན་སྒྲུབ་པའི་ཆ་རྐྱེན་སངས་རྒྱས་གོ་འཕང་སྒྲུབ་པར་བྱེད་པ་ལ་ཡ་ད་ཐོག་མ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་རྗེས་ལ་ཡ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་བྱས་སངས་རྒྱས་གོ་འཕང་ཐོབ་དགོས་ཡ་ཅེས་ཨ་ད་འདུག་སེ་རེད། དེ་ཡིན་ཙང་ད་ཐོག་མ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བའི་ཐབས་ཤེས་བྱེད་ཡ་དེ་སྐྱེས་བུ་ཆེན་པོའི་ལམ་གྱི་ཉམས་སུ་ལེན་བྱའི་གཙོ་བོ་རེད་པ་ད་དེ་རེད། ད་དེ་འདྲ་བའི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བའི་ཐབས་ཚུལ་དེ་ལ་ཡང་ལམ་ག་འདྲས་ཅིག་བསྒོམས་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་གི་རེད་ཟེར་ན། དེ་ལ་ཡང་ཐབས་ཚུལ་མི་འདྲ་བ་གཉིས། འཇམ་པའི་དབྱངས་ནས་ཀླུ་སྒྲུབ། ཀླུ་སྒྲུབ་ནས་དེ་ནས་མར་བརྒྱུད་པའི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཚུལ་གཅིག་དང་། རྗེ་བཙུན་བྱམས་པ་ནས་ཐོགས་མེད། ཐོགས་མེད་ནས་མར་བརྒྱུད་པའི་སྤྱོད་འཇུག་ནས་མར་བརྒྱུད་པའི་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཚུལ་གཉིས་བྱས་ནས། ད་ཐེག་པ་ཆེན་པོའི་བཀའ་དང་བསྟན་བཅོས་ཀྱི་ནང་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བའི་ཐབས་དེ་ལ་ཡང་བྱང་སེམས་དབང་པོ་འབྲིང་དང་རྟུལ་པོ་གཙོ་བོར་བཟུང་ནས་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་གཅིག་དང་། བྱང་སེམས་དབང་རྣོན་ལ་ཆེད་དུ་དམིགས་ནས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་ཚུལ་ཟེར་ཏེ་བྱང་ཆུབ་སེམས་སྦྱོང་ཚུལ་མི་འདྲ་བ་གཉིས་འདུག་སེ་ཡོད་ཡིན་པ་རེད། ད་དེ་ཐོགས་མེད་ནས་བརྒྱུད་པ་དེ་དཔལ་མཉམ་མེད་ཇོ་བོ་ཆེན་པོ་ལ་སོགས་པ་དེ་ནས་མར་བརྒྱུད་ཡོང་བ་དེ་རེད། ཨ་ནི་ཀླུ་སྒྲུབ་ནས་བརྒྱུད་ཡོང་བ་དེ། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་སོགས་པ་དེ་ནས་མར་བརྒྱུད་ཡོང་བ་འདུག་བྱས་ནས་བྱང་ཆུབ་སེམས་སྦྱོང་ཚུལ་མི་འདྲ་བ་གཉིས་འདུག་སེ་རེད། འོ་དེ་འདྲ་ཡིན་ཙང་ད་ངེས་འབྱུང་གི་བསམ་པ་ཤུགས་དྲག་པོ་ཅིག་སྐྱེས། འཁོར་བ་ལས་ཐར་འདོད་ཀྱི་འདུན་པ་ཤུགས་དྲག་པོ་ཅིག་སྐྱེས་སོང་ན་ནི་དེའི་མཚམས་ལ་ཡ་རང་ཉིད་འཁོར་བ་ལས་གྲོལ་བའི་འདུན་པ་དེ་ཤུགས་ཆེན་པོ་སླེབས་དུས་སྐབས་ལ། རང་ཉིད་འཁོར་བའི་སྡུག་བསྔལ་གྱིས་ཇི་ལྟར་མནན་པ་མནར་བ་ནང་བཞིན་སེམས་ཅན་གཞན་དག་ཐམས་ཅད་ཡང་འཁོར་བའི་སྡུག་བསྔལ་གྱིས་མནར་བ་དེ་གཅིག་གྱུར་ཡིན་པ་དེ་ངོ་འཕྲོད་པའི་སྐབས་ལ་ད་སེམས་ཅན་ལ་དམིགས་པའི་སྙིང་རྗེ་ཅིག་རང་ཤུགས་ཀྱིས་སྐྱེ་དགོས་ཡག་གི་བཟོ་འདྲ་ཅིག་རེད། ད་དེ་འདྲ་བའི་སེམས་ཅན་ལ་དམིགས་པའི་སྙིང་རྗེ་རང་ཤུགས་ཀྱིས་མ་སྐྱེས་པ་ཡིན་ན་དེ་སྐྱེ་བའི་ཐབས་ལ་འབད་དགོས་རེད། ད་ཐབས་ལ་འབད་ཚུལ་དེ་གོང་དུ་ཞུས་པ་ནང་བཞིན་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་གཅིག་དང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་གཅིག་བྱས་ནས་བློ་སྦྱོང་ཚུལ་མི་འདྲ་བ་གཉིས་རེད། ད་དེ་ནང་ནས་དང་པོ། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱང་ཚུལ་དེའི་ཐོག་ནས་བཤར་སྒོམ་ཅིག་གནང་པ་ཡིན་ན། སྤྱིར་བཏང་རྒྱུ་འབྲས་བདུན་ཟེར་ནས་བཤད་པའི་སྐབས་ལ་ས་བཅད་རབ་བདུན་རེད། སྙིང་རྗེ་ཆེན་པོ་དེ་དབུས་སུ་བཞག་ད་སྙིང་རྗེ་ཆེན་པོ་དེ་དམིགས་ཡུལ་གཙོ་བོ་ལ་བཞག་ད་སྙིང་རྗེ་ཆེན་པོ་དེ་བློ་ལ་སྐྱེ་ཡག་གི་དོན་དག་ལ། མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ་བྱས་ནས་དེ་བྱས་ཏེ་བློ་སྦྱངས་པ་ཡིན་ན། ཨ་ནི་དེའི་ཐོག་ནས་སྙིང་རྗེ་ཆེན་པོ་ཡོང་ཡག་ཅིག་བྱེད། སྙིང་རྗེ་ཆེན་པོ་བྱུང་སོང་ན་ལྷག་བསམ་རང་བཞིན་གྱིས་ཡོང་ཡག་ཅིག་རེད། བྱས་ཙང་ཨ་ནི་ལྷག་བསམ་སྐྱེས་པ་ཡིན་ན་བྱང་ཆུབ་ཀྱི་སེམས་རང་བཞིན་གྱིས་ཁོ་མར་ འབད་མེད་དུ་རྒྱུད་ལ་སྐྱེ་ཡོང་ཡ་ཅིག་རེད། འོ་དེ་འདྲ་ཡིན་ཙང་མར་ཤེས་དྲིན་དྲན་དྲིན་གཟོ་བྱམས་པ། འོ་དེ་བཞི་པོ་དེ་ལ་བློ་སྦྱངས་ནས་ཨ་ནི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བའི་ཐབས་ཤེས་བྱས། འོ་འདུག་སེ་བྱས་ནས་འགྲོ་ཡ་གཅིག་རེད། དེ་འདྲ་བའི་སྦྱོང་ཚུལ་དེ་ལ་མན་ངག་རྒྱུ་འབྲས་བདུན་ཟེར་ནས་བཤད་ཀྱི་ཡོད་རེད། ད་བདག་གཞན་མཉམ་བརྗེ་ཟེར་དུས་སྐབས་ལ་བདག་དང་གཞན་གྱི་གོ་ས་བརྗེས་ནས་རང་གཅེས་འཛིན་གྱི་ཚབ་ལ་གཞན་གཅེས་འཛིན། གཞན་ཡལ་བར་དོར་བའི་ཚབ་ལ་རང་ཡལ་བར་དོར། འོ་འདུག་སེ་འགྲོ་ཡག་གི་ཐབས་ལམ་གཉིས་པ་ར་བ་དེ་དེ་ཡིན་པ་རེད། ད་དེ་གཉིས་ཆ་ལ་བློ་སྦྱངས་པའི་ཐོག་མ་དེ་ལ་བཏང་སྙོམས་ཀྱི་སེམས་དེ་སྦྱང་དགོས་ཡ་ཅིག་རེད། ཚད་མེད་བཞིའི་ནང་གི་བཏང་སྙོམས་དང་ད་སྐབས་འདི་བཏང་སྙོམས་གཉིས་པོ་དེ་གཅིག་པ་རེད། ད་བཏང་སྙོམས་ཀྱི་བློ་མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བློ་སྦྱང་མཁན་ཡིན་ན་ཡང་ཐོག་མར་བཏང་སྙོམས་ཀྱི་བློ་སྦྱང་ཡ་རེད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡ་ཡིན་ནའི་ཐོག་མར་བཏང་སྙོམས་ཀྱི་བློ་སྦྱང་ཡ་རེད། ད་བཏང་སྙོམས་ཀྱི་བློ་སྦྱང་ཚུལ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། ད་ལམ་གྱི་རིམ་པ་སྔ་མ་དེ་བྱས་ལ་ཡ་བཤར་སྒོམ་མདོར་བསྡུས་བྱས་པའི་རྗེས་ལ། དེ་ནས་བྱང་ཆུབ་ཀྱི་སེམས་སྦྱོང་བའི་ཆེད་དུ་སེམས་ཅན་རྣམས་ལ་མཉམ་པའི་སེམས་ཡོང་ཡག་གི་ཐབས་ཤེས་བྱེད་དགོས་པ་དེ་མེད་དུ་མི་རུང་བ་རེད། མཉམ་པའི་སེམས་ཟེར་ཡ་དེ་ག་རེ་ཟེར་ན། ད་ལྟའི་གནས་སྐབས་ལ་རང་གཙོ་ཆེ་བ་ཅིག་དང་གཞན་གཙོ་ཆུང་བ་ཅིག་འཇིགས་སྐྲག་ར་བ་ཅིག་དང་ཛ་དྲག་ར་བ་ཅིག་བྱུང་བའི་སྐབས་ལ་ཡ་ཐོག་མར་རང་ཉིད་སྐྱབས་ཡག་གི་ཐབས་ཤེས་བྱེད་པ་མ་གཏོགས་གཞན་སྐྱབས་ཡག་གི་ཐབས་ཤེས་མི་བྱེད་ཡ་དེ་ང་ཚོས་སྐྱེ་བ་ཐོག་མ་མེད་པ་ནས་གོམས་པའི་ཉོན་མོངས་པའི་བློའི་བག་ཆགས་དེ་དེ་འདྲ་ཞིག་ཡོད་རེད། ད་དེ་ཙམ་དུ་མ་ཟད་པའི་རང་གིས་སེམས་ཅན་གཞན་ལ་བལྟས་པའི་སྐབས་ལ་སེམས་ཅན་གཞན་ཐམས་ཅད་ལ་མཐོང་ཚུལ་དེ་གཅིག་གྱུར་ཅིག་ཡོད་མ་རེད། གཅིག་གྱུར་མེད་པ་དེ་ལ་ཡ་ཨ་ནི་བཏང་སྙོམས་མེད་པ། གཅིག་གྱུར་ག་རེ་བྱས་ནས་མེད་པ་རེད་ཟེར་བྱས་ན། རང་དང་ཐག་ཉེ་བའི་གཉེན་དང་གྲོགས་ལ་སོགས་པ་དེ་ཚོ་ལ་ཉེ་བའི་འདུ་ཤེས་དང་། དེ་ལ་ཡ་ད་འདོད་ཆགས་ལ་སོགས་པ་དེ་འདྲས་ཀྱི་དབང་གིས་མཐོང་ཚུལ་གཅིག་རེད། ད་རང་དང་མི་དགའ་བ་དང་རང་ཉིད་ལ་གནོད་པ་བྱེད་མཁན་གྱི་དགྲ་འདྲ་བོ་དེ་འདྲ་ཡིན་ན། དེ་ལ་ཡ་སྡང་བའི་འདུ་ཤེས་ཀྱིས་ཨ་ནི་མི་དགའ་བ་བྱེད་ཡ་རེ་གཅིག་རེད། གཅིག་པོ་དེ་ལ་ཡ་དགའ་ཞེན་བྱས་ནས་འདོད་ཆགས་ཆགས་ཡ་དང་། གཞན་པ་དེ་ལ་ཡ་དེ་ནི་ཞེ་སྡང་བྱས་ནས་ཁོང་ཁྲོ་བྱེད་ཡ་ལ་སོགས་པ། དེ་ནི་དེ་འདྲའི་གང་ཡང་མ་ཡིན་པའི། རང་ལ་ཕན་ཐོགས་མཁན་ཡང་མ་ཡིན་པ། གནོད་བྱེད་མཁན་ཡང་མ་ཡིན་པ། བར་མ་ཅིག་ཡིན་པ་ཡིན་ན། ད་དེ་ལས་ཡལ་བར་བོར་བ་བཏང་སྙོམས། ཡལ་བར་བོར་བ་ཟེར་དུས་སྐབས་ལ་ད། དེའི་དོན་དག་ལ་བསམ་བློ་གང་ཡང་མེད་པ། དེ་ལ་སྡུག་པོ་བྱུང་ན་བསམ་པའི་སྡང་སེམས་ཀྱི་བློ་ཡང་མེད་པ། དེ་ཡག་པོ་བྱུང་ན་བསམ་པའི་ཉེ་བའི་སེམས་ཀྱི་བློ་ཡང་མེད་པ། ད་ཁོ་ག་རེ་བྱུང་ནའི་འགྲིག་ངེས་བཟོ་འདྲ་པོ་དེ་འདྲས་བྱས་ནས། སེམས་ཅན་སུ་དང་སུ་ར་ཅིག་མཐོང་པ་ཡིན་ནའི། ཁྲོམ་ར་རུ་འཚང་ཁ་ཆེ་ས་ཅིག་ལ་ཡ་ཕྱིན་པ་ཡིན་ན། མི་མང་པོ་ཞེ་དྲག་མཐོང་གི་རེད། དུད་འགྲོ་ཡང་མཐོང་གི་རེད། ཁྱི་དང་རྟ་དང་བ་ཕྱུགས་ལ་སོགས་པ་དེ་འདྲས་མཐོང་གི་རེད། ད་སེམས་ཅན་རྣམ་པ་སྣ་ཚོགས་ཤིག་མཐོང་གི་རེད་པ། དེ་ཚོ་མཐོང་བའི་སྐབས་ལ་ཡ། རང་གི་ཕ་མ་དང་སྤུན་ཀྱག་ལ་སོགས་པ་དེ་འདྲས་མཐོང་བ་ཡིན་ན། ལམ་སང་དེ་ལ་ཉེ་བའི་སེམས་ཀྱིས། དེ་ལ་ཡ་དགའ་བའི་སེམས་དང་ཉེ་བའི་སེམས་ཀྱིས་སྐྱེས་ནས། དེ་ལ་ལྟ་སྟངས་དེ་རྦད་དེ་མི་འདྲ་བ་ལོགས་ཀ་ཅིག་ཡོད་རེད། དེ་ལ་ཡ་གཅིག་གི་དཀའ་ངལ་རེ་བྱུང་པ་ཡིན་ནའི་ལམ་སང་དེ་སྐྱབས་ཡག་གི་ཐབས་ཤེས་བྱེད་ཡ་ཅིག་ད་རང་ལ་མི་དགའ་མཁན་རྒྱབ་འདྲེ་ཤོར་ས་སོ་སོའི་དགྲ་བྱེད་མཁན་རེ་མཐོང་པ་ཡིན་ན། དེ་མཐོང་པ་དང་ལམ་སང་ཁོང་ཁྲོ་ཟ་ཡ་དང་། གཡོལ་འགྲོ་ཡ་དང་། སྐད་ཆ་བཤད་མི་དགོས་པ་བཙོན་འདོན་བྱེད་ཡ་དང་། སྐད་ཆ་བཤད་པ་ཡིན་ནའི་ཚིག་རྩུབ་པོ་ཅིག་མ་གཏོགས་ཡག་པོ་ཅིག་མི་བཤད་ཡ་ལ་སོགས་པ་དེ་འདྲས་ཀྱིས་བྱས་ནས་ཁོ་འདུ་ཤེས་རྦད་དེ་ལོགས་ཀ་ཅིག་རེད། ད་ངོ་མ་ཤེས་མཁན་གྱི་མི་དེ་བྱས་དེ་ཁྱད་པར་གང་ཡང་ཡོད་མ་རེད། ཁོ་ཚོ་ལ་བདེ་བ་བྱུང་ན་དགའ་བ་སྐྱེ་ཡོད་མ་རེད། ཁོ་ཚོ་ལ་སྡུག་བསྔལ་བྱུང་ན་སྡུག་བསྔལ་སྐྱེ་ཡོད་མ་རེད། འོ་དེ་འདྲས་བྱས་ནས་ཡལ་བར་དོར་བའི་བློ། བྱས་ཙང་སེམས་ཅན་ལ་མཉམ་པའི་སེམས་དེ་མེད་པ་རེད་པ། སེམས་ཅན་ལ་མཉམ་པའི་སེམས་དེ་མེད་པ་ཡིན་ན། སྙིང་རྗེ་དང་བྱམས་པ་ལ་སོགས་པ་དེ་ཚོ་ཡང་ཕྱོགས་རིས་པ་ཅིག་མ་གཏོགས་སེམས་ཅན་ཐམས་ཅད་ལ་དམིགས་པ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་བྱམས་པ་སྙིང་རྗེ་སྒོམ་ཡག་གི་སྔོན་ལ་ཡ་བཏང་སྙོམས་ཀྱི་བློ་སྦྱང་ཡག་གི་བློ་སྦྱངས་པ་དེ་མེད་དུ་མི་རུང་བ་ཡིན་པའི་རྒྱུ་མཚན་དེ་རེད། སེམས་ཅན་ཐམས་ཅད་ལ་ཡ་མཉམ་པའི་སེམས་ཀྱི་ཐོག་ནས་ཨ་ནི་བྱམས་པ་སྙིང་རྗེ་ག་རེ་ཡིན་པ་ཡིན་ནའི་དེ་ཕྱོགས་རིས་པ་ཙམ་མ་ཡིན་པ་སེམས་ཅན་ཡོངས་ལ་ཡ་གཅིག་གྱུར་གྱི་ཚུལ་དུ་སྙིང་རྗེ་ཆེན་པོ་ཟེར་ཡག་གི་དོན་དག་དེ་རེད། སེམས་ཅན་སུ་དང་སུ་ར་གཅིག་ལ་དམིགས་པ་ཡིན་ན་ཡང་ སྙིང་རྗེ་གཅིག་གྱུར་ཅིག་མ་གཏོགས་ཁ་ཤས་ལ་སྙིང་རྗེ་ཆེ་བ་དང་ཁ་ཤས་ལ་སྙིང་རྗེ་ཆུང་བ་ཡོད་པ་ཡིན་ན། ད་ཉན་རང་ཚོ་ལ་སྙིང་རྗེ་ཚད་མེད་ཟེར་ཡ་ཅིག་ཡོད་རེད། སྡུག་བསྔལ་གྱིས་མནར་བའི་སེམས་ཅན་མང་པོ་ཅིག་ལ་སྙིང་རྗེ་ཚད་མེད་པ་ཅིག་ཡོང་གི་ཡོད་རེད་དེ། སེམས་ཅན་ཡིན་དོ་ཅོག་ཐམས་ཅད་སྙིང་རྗེ་དེའི་དམིགས་ཡུལ་ལ་བཟུང་ཐུབ་ཀྱི་མེད་པ་རེད། དེ་འདྲ་ཡིན་ཙང་སྙིང་རྗེ་ཚད་མེད་ཉན་རང་གི་རིགས་ཅན་ཚོ་ལ་ཡོད་པ་ཡིན་ན་ཡང་སྙིང་རྗེ་ཆེན་པོ་དེ་ཐེག་པ་ཆེན་པོའི་རིགས་ཅན་ལ་མ་གཏོགས་མེད་པའི་རྒྱུ་མཚན་དེ་རེད། བྱས་ཙང་སྙིང་རྗེ་ཆེན་པོ་སྐྱེ་བར་བྱེད་པ་ལ་ཡ། སེམས་ཅན་ཡིན་དོ་ཅོག་སྙིང་རྗེའི་དམིགས་ཡུལ་ལ་བཟུང་ཐུབ་ཡ་ཞིག་ད་སེམས་ཅན་ཡིན་དོ་ཅོག་སྙིང་རྗེའི་དམིགས་ཡུལ་ལ་བཟུང་ཐུབ་ཡ་ཡོང་ཡ་ལ་ཡ། སེམས་ཅན་ཐམས་ཅད་ལ་ཐོག་མ་སེམས་མཉམ་པ་ཅིག་མེད་པ་ཡིན་ན། ཁ་ཤས་ལ་བཟང་བའི་འདུ་ཤེས། ཁ་ཤས་ལ་ངན་པའི་འདུ་ཤེས་ཡོད་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོ་དེ་ཉེ་རིང་མེད་པ་འཇུག་ཐུབ་ཡ་དེ་ཁག་པོ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ད་བཏང་སྙོམས་སྒོམ་པའི་སྐབས་ལ་རང་གི་མདུན་ལ་ཡ། སོ་སོའི་ངོ་ཤེས་པའི་གཉེན་གྱི་དྭངས་མ། རང་གི་ཨ་མ་ལྟ་བུ། རང་གི་བཟའ་ཟླ་ལྟ་བུ་གཉེན་གྱི་དྭངས་མ་དང་སོ་སོ་བསམ་བློ་ནང་ཐག་ཉེ་ཤོས་བྱེད་ཡ་གི་གང་ཟག་ཅིག་གསལ་བཏབ། གསལ་བཏབ་ཟེར་དུས་སྐབས་ལ་ད་དེ་འདྲའི་གི་དམིགས་པ་བཟུང་། དེ་འདྲ་ཅིག་ཡོད་བསམ་པ་བྱས། དེ་ཡིས་ཅིག་གི་ལུས་ཀྱི་རྣམ་འགྱུར་དེ་ཚོའི་བསམ་བློ་ནང་ད་མོས་པ་ཡིད་བྱེད་ཀྱི་ཚུལ་དུ་རང་གི་མདུན་ལ་ཡོད་པ་བསམ་བློ་བཏང་། ད་ནམ་རྒྱུན་ཁོང་ཁྲོ་ཆེ་ཤོས་ཟ་སོའི་དཔེ་ཧ་ཅང་མི་དགའ་བ་བྱེད་ཡ་གི་དགྲ་ཅིག་ཡང་རང་གི་མདུན་ལ་ཡོད་བསམ་པ་བྱས། ཨ་ནི་གང་ཡང་ངོ་མ་ཤེས་པའི་བར་མ་དུ་མི་ཅིག་ཡང་ཡོད་བསམ་པ་བྱས། ད་དེ་གསུམ་པོ་དེ་བློ་གསལ་བཏབ་ཚར་སོང་ན། ཨ་ནི་རང་གི་བློ་ལ་བརྟག་དཔྱད་བྱས་ནས། དགྲ་དེ་མཐོང་བའི་སྐབས་ལ་བློ་ག་འདྲ་ཞིག་བྱེད་ཀྱི་འདུག་གཉེན་དེ་མཐོང་བའི་སྐབས་ལ་བློ་ག་འདྲ་ཞིག་བྱེད་ཀྱི་འདུག་བར་མ་དེ་མཐོང་བའི་སྐབས་ལ་བློ་ག་འདྲ་ཞིག་བྱེད་ཀྱི་འདུག་དགྲ་མཐོང་བའི་སྐབས་ལ་སྡང་བའི་སེམས་ག་འདྲ་ཞིག་བྱེད་ཀྱི་འདུག་གཉེན་མཐོང་བའི་སྐབས་ལ་ཆགས་པའི་སེམས་ག་འདྲ་ཞིག་བྱེད་ཀྱི་འདུག་བར་མ་མཐོང་བའི་སྐབས་ལ་ཡལ་བར་དོར་བའི་སེམས་ག་འདྲ་ཞིག་བྱེད་ཀྱི་འདུག་དེ་རང་གིས་རང་ལ་བརྟག་དཔྱད་བྱེད། ད་རང་གིས་རང་ལ་བརྟག་དཔྱད་བྱེད་པའི་སྐབས་ལ་ཡ། ད་དེ་ངེས་པར་དུ་དགྲ་གཉེན་བར་གསུམ་གྱི་གང་ཟག་གསུམ་པོ་དེ་ལ་རང་གི་བློས་ལྟ་ཚུལ་དང་། སོ་སོའི་ད་དེའི་ཆེད་དུ་སེམས་ཀྱི་ཚོར་བ་རབ་དེ་མི་འདྲ་བ་ཡོད་པ་དེ་གསལ་པོ་བྱས་མཐོང་སོང་ན། ད་དེ་ཉེ་རིང་ཆགས་སྡང་གི་བློས་དགག་བྱ་ངོས་ཟིན་པའི་བཟོ་འདྲ་ཅིག་རེད། ད་དེ་ནས་དཔྱད་པ་བྱེད་དགོས་རེད། དགྲ་ལ་མི་དགའ་བ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་རེད། གཉེན་ལ་དགའ་པོ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་རེད། བར་མ་ལ་ཡལ་བར་དོར་དགོས་ཡ་རྒྱུ་མཚན་ག་རེ་རེད། དེ་གསུམ་ཆ་ལོ། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པའི་སེམས་ཅན་ཅིག་ཡིན་པའི་ཆ་ནས་མི་འདྲ་བ་ཅི་ཡང་ཡོད་མ་རེད། དེ་གསུམ་ཆ་ལོ་དེ་བདེ་བ་འདོད་པ། སྡུག་བསྔལ་མི་འདོད་པ་གཅིག་པ་རེད། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཁྱད་ཆོས་མེད་པ། བདག་དང་གཞན་ལ་ཁྱད་པར་ཡོད་མིན། གཞན་བདེ་དགའ་བ་གཅིག་པ་ཞེས་གསུངས་པ་ནང་བཞིན། བྱས་ཙང་། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བློ་ཡོད་པའི་ཆ་ནས་གཅིག་པ་རེད། བདེ་བ་སྒྲུབ་པའི་ཐོབ་ཐང་ཡོད་པ་དང་སྡུག་བསྔལ་སེལ་བའི་ཐོབ་ཐང་ཡོད་པ་དེ་གཅིག་པ་རེད། བདེ་བ་སྒྲུབ་པའི་ནུས་པ་ཡོད་པ་དང་སྡུག་བསྔལ་སེལ་བའི་ནུས་པ་ཡོད་པ་དེ་གཅིག་པ་རེད། དེ་འདྲ་ཡིན་ཙང་སེམས་ཅན་གྱི་ཆ་ནས་ཁོང་ཚོ་གསུམ་པོ་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། ད་ཁྱད་པར་གང་ཡང་མེད་མཁན་གྱི་སེམས་ཅན་གསུམ་ལ་ཡ། རང་གི་ངོས་ནས་ལྟ་ཚུལ་མི་འདྲ་བ་གསུམ་ཡོང་ཡ་དེ་གནས་སྐབས་ཀྱི་རྐྱེན་སྣ་ཚོགས་ཅིག་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། དཔེར་ན་དགྲ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ནའི། ཚེ་འདི་ལ་རྒྱུ་རྐྱེན་སྣ་ཚོགས་ཅིག་གི་སྟེང་ནས་དགྲ་ཆགས་པ་མ་གཏོགས། སྤྱི་ཙམ་ནས་རང་བཞིན་གྱིས་དགྲ་ཡི་ངོ་བོ་ལ་སྐྱེས་པ་ཅིག་ཡོད་མ་རེད། ད་ཚེ་འདིའི་ཅིག་སྐད་ཆ་མཐོ་དམན་ར་བ་དེ་འདྲས་དང་ལས་ཀ་བྱེད་སྟངས་འགྲིག་མ་འགྲིག་དེ་འདྲས་དང་འོ་དེ་འདྲས་ཀྱི་ཐོག་ནས་མི་དགའ་བ་ཆགས་སོང་བ་ཅིག་རེད། ད་གཉེན་དེ་ཡང་ད་ག་ནང་བཞིན་རེད། ད་ཁོ་རྒྱུ་དང་རྐྱེན་སྣ་ཚོགས་ཅིག་གིས་གནས་སྐབས་ཅིག་ལ་གཉེན་ཆགས་པ་རེད་མ་གཏོགས། དུ་རང་བཞིན་གྱིས་ད་སྤྱི་ཙམ་ཉིད་ནས་གཉེན་རང་ངོས་ནས་གྲུབ་པ་ཅིག་མེད་པ་རེད། བར་མ་དེ་ད་ག་ནང་བཞིན་རེད། ད་དེ་ཙམ་དུ་མ་ཟད་པའི་ཚེ་འདིའི་དགྲ་བོ་དེ་ཐོག་མ་མེད་པ་ནས་དགྲ་བོ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། སྐྱེ་བ་གཞན་དང་གཞན་ལ་ཡང་རང་གི་མ་ཡིན་པ། རང་གི་ཕ་ཡིན་པ། རང་གི་གཉེན་ཡིན་པ། རང་གི་གྲོགས་ཉེ་ཤོས་ཡིན་པ་དེ་འདྲའི་མང་པོ་ཞེ་པོ་ཅིག་བྱུང་ཚར་བ་རེད། ཚེ་འདི་ལ་ཆ་བཞག་པ་ཡིན་ནའི་ཐོག་མ་དགའ་པོ་བྱེད་ས་ཡིན་སྲིད་པ་རེད། དེ་ནས་རྒྱུ་རྐྱེན་གཅིག་གི་ནང་ནས་མི་དགའ་བ་ཆགས་སོང་བ་བྱས། ཡང་མ་འོངས་པ་ལ་ཡང་ཚེ་མཇུག་ལ་ཡང་རྒྱུ་རྐྱེན་གཞན་པ་ཅིག་བྱུང་སོང་ན་བསྐྱར་དུ་དགའ་པོ་ཆགས་ཡ་ཡོང་སྲིད་པ་རེད། དེ་འདྲ་ཡིན་ཙང་། དགྲ་ལ་སྡང་བའི་འདུ་ཤེས་སྐྱེ་དགོས་ཡ་དེ། དགྲ་ཕྱོགས་ནས་ཁོ་དགྲ་ཡི་ངོ་བོ་ལ་རང་བཞིན་གྱིས་གྲུབ་པ་ཅིག་མེད་པ་དེ་བརྟག་དཔྱད་བྱས་ནས་གསལ་པོ་མཐོང་ཐུབ་ཡ་ཅིག་རེད། རྒྱུ་རྐྱེན་དེ་ཚོ་ལ་བསམ་བློ་བཏང་པ་ཡིན་ནའི་100%་དགྲ་གི་ངོས་ནས་ནོར་བ་ཅིག་ཡིན་སྲིད་ཀྱི་མ་རེད། རང་གི་ངོས་ནས་ཡང་དེ་ནང་ལ་ཡ་ དགྲ་ཆགས་ཡག་གི་རྒྱུ་རྐྱེན་ལ་ཡ་ལྡོག་ཆ་རེ་བ་ཏན་ཏན་བརྒྱབ་ཡོད་རེད། ད་ག་ནང་བཞིན་གཉེན་ལ་ཆ་བཞག་པ་ཡིན་ན་ཚེ་འདིའི་མ་ལྟ་བུ་དེ་ལ་ཆ་བཞག་པ་ཡིན་ན་སྐྱེ་བ་སྔོན་མའི་སྔོན་མའི་ནང་ལོགས་ལ་དགྲ་ཡི་དྭངས་མ་བྱས་ནས་རང་གི་སྲོག་གཅོད་མཁན་རང་བསད་མཁན་དེ་འདྲ་ཡང་མང་པོ་ཡིན། ངེས་པར་དུ་ཡིན་སྲིད་པ་རེད། སྐྱེ་བ་ཐོག་མ་མེད་པ་ཡིན་ཙང་། བྱས་ཙང་ང་ཚོ་ངོ་མ་ཤེས་པའི་བར་མ་གི་སེམས་ཅན་དེ་དེ་འདྲའི་སྣ་ཚོགས་ཤིག་བྱས་མྱོང་བ་ཤ་སྟག་རེད། དེ་འདྲ་ཡིན་ཙང་གནས་སྐབས་ཀྱི་དགྲ་ཡིན་པའི་རྒྱུ་མཚན་གྱིས་དགྲ་ལ་བརྩི་ཡ་དང་། གནས་སྐབས་ཀྱི་གཉེན་ཡིན་པའི་རྒྱུ་མཚན་གྱིས་གཉེན་ལ་བརྩི་ཡ་དང་། དེའི་འབྱུང་རྐྱེན་དེ་བྱས་དེ་རྒྱུ་མཚན་ལྡན་པ་བརྩི་ཡ་གང་ཡང་མེད་པ་བྱས་ན། འོ་དེ་འདྲ་ཡིན་དུས་སྐབས་ལ་ཡ་རང་གི་ངོས་ནས། རང་ཉིད་ལ་ཕན་བཏགས་པ་དང་མ་བཏགས་པའི་དབང་དུ་བྱས་པ་ཡིན་ན། དེ་བསྲུང་བྱ་ལོག་གིས་ཕན་བཏགས་པ་ཡང་གོ་སྐབས་མང་པོ་ཞེ་པོ་བྱུང་ཡོད་རེད། ཕན་མ་བཏགས་པའི་གོ་སྐབས་མང་པོ་ཞེ་པོ་བྱུང་ཡོད་རེད། གནོད་བྱས་པའི་གོ་སྐབས་མང་པོ་ཞེ་པོ་བྱུང་ཡོད་རེད། གཅིག་གྱུར་རེད། རང་གི་ངོས་ནས་ཡང་ཚུར་ཕན་བཏགས་པའི་ཕར་ལན་ཅིག་འཇལ་དགོས་ཡོད་ན། བསྲུང་བྱ་ལོག་ལ་གཅིག་པ་ལན་འཇལ་དགོས་རེད་མ་གཏོགས་ཁྱད་པར་གང་ཡང་ཡོད་མ་རེད། གནོད་ལན་འཇལ་དགོས་ཡོད་ན་གཅིག་པ་རེད་མ་གཏོགས་ཁྱད་པར་གང་ཡང་ཡོད་མ་རེད། འོ་འདུག་སེ་བྱས་ནས་བསམ་བློ་བཏང་ནས། དགྲ་གཉེན་བར་མ་གསུམ་ལ་ཡ་སེམས་མི་སྙོམས་པ་བྱས་ནས་རིང་ཐུང་ཡོད་པ། ཆགས་སྡང་རྨོངས་གསུམ་གྱི་ཁྱད་པར་ཡོད་པ། འོ་དེ་མ་མེད་པ་བཟོས་བྱས། ད་སེམས་ཅན་སུ་དང་སུ་མཐོང་བ་ཡིན་ན་ཡང་། ཉོན་མོངས་ཅན་གྱི་སེམས་ཅན། སྡུག་བསྔལ་གྱིས་མནར་བའི་སེམས་ཅན་ཅིག་རེད་བསམ་པ་རང་ཙམ་གྱིས་མ་གཏོགས། འདི་དགྲ་རེད། འདི་གཉེན་རེད། འདི་བར་མ་རེད་བསམ་པའི་དེ་འདྲའི་གི་འདུ་ཤེས་མེད་པ་བཟོ་ཡ་དེ་དང་པོ་དེ་རེད། ད་དེའི་རྗེས་ལ་དང་པོ་དེ་མར་ཤེས་ཟེར་ཡ་དེ་རེད། མར་ཤེས་ཞེས་པ་དེ་གཉེན་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་མ་དེ་རེད། མངལ་སྐྱེས་ཀྱི་མ་དེ། ད་དཔེར་ན་ཚེ་འདི་ལ་ཆ་བཞག་པ་ཡིན་ན། ཨ་མའི་སྐྱེས་མ་ཐག་ནས་ཡལ་བར་བོར་ཡོད་ན་སྲོག་ཁོ་རང་འཚོ་ཐུབ་ཡ་གང་ཡང་ཡོད་མ་རེད། ད་ཨ་མས་དཔེ་ཆུང་ཆུང་དུས་ནས་ནུ་མ་བསྣུན་ཁ་ལག་སྤྲད། འོ་འདུག་སེ་དཔེ་ཞེ་པོ་ཅིག་གི་ལྟ་སྐྱོང་བྱས་ནས། རང་གི་སྡུག་བསྔལ་དེ་ཚོ་ཁྱད་དུ་བསད་ནས་ལྟ་སྐྱོང་བྱས་ནས་གསོ་སྐྱོང་བྱས་པ་ཅིག་རེད། འོ་དེ་འདྲ་ཡིན་ཙང་ཨ་ནི་སེམས་ཅན་དེ་གྲངས་མེད་པ་ཡོད་རེད་དེ། ང་རང་ཚོ་སྐྱེ་བ་ལས་གྲངས་མེད་པ་ཡིན་པ་ཡིན་ཙང་། སྐྱེ་བ་གྲངས་མེད་པའི་ནང་ལ་སྐོར་ར་རྒྱབ་འགྲོ་དུས་སྐབས་ལ་སེམས་ཅན་སུ་དང་སུ་ཡིན་ནའི་རང་གི་མ་བྱས་མ་མྱོང་བ་ཅིག་མེད་པ་དེ། སྐྱེ་བ་ལ་ཐོག་མ་མེད་པའི་དབང་གིས། ད་སེམས་ཅན་གཅིག་གིས་ག་དུས་ཡིན་ནའི་མ་བྱས་ནས་འདང་ཡག་ཁོ་རང་ཡོད་མ་རེད་ར། སྐྱེ་བ་ཟེར་ཡ་དེ་ག་ས་ག་ལ་འཕོ་འགྲོ་ཡ་ཅིག་ཡིན་པ་ཡིན་ཙང་། སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་བ་དེ་ངེས་པར་དུ་རིགས་པས་སྒྲུབ་ཐུབ་ཡ་ཅིག་རེད། རང་གི་མ་བྱས་མྱོང་བ་དེ་རིགས་པས་སྒྲུབ་པ་ཡིན་ན། ཨ་ནི་དེ་ཡ་མ་བྱས་པའི་སྐབས་ལ་ཡ་ཇི་ཙམ་གྱི་བློ་ཐག་ཉེ་པོ་ཡིན་པ་དང་ཇི་ཙམ་གྱི་དྲིན་གྱིས་བསྐྱངས་པ་དེ་ངེས་པར་དུ་ཤེས་ཐུབ་ཡ་ཅིག་རེད། འོ་དང་པོ། སྐྱེ་བ་ཐོག་མ་མེད་པ་རྒྱུ་མཚན་ལ་བཀོད་ནས་སེམས་ཅན་ཐམས་ཅད་རང་གིས་མ་བྱས་མ་མྱོང་བ་མེད་པ་དེ་བློ་ལ་ངེས་པ་ཞིག་བྱས། མ་བྱས་མྱོང་བ་ཅིག་བློ་ལ་ངེས་སོང་ན་མ་བྱས་པའི་སྐབས་ལ་ཡ་ཨ་ནི་དྲིན་ཆེན་པོ་ཞེ་དྲག་ཡིན་པ། ད་དེ་ས་བཅད་གཉིས་པ་དེ་ལ་དྲིན་དྲན། ད་རང་གི་ཚེ་འདི་ཡི་ཨ་མས་དྲིན་ག་འདྲས་ག་འདྲས་སེ་བསྐྱངས་འདུག་སྤུ་གུ་དམར་འབྱར་ཐོག་མ་སྤུ་གུ་མངལ་དུ་ཆགས་པ་ནས་བཟུང་སྟེ་མ་སྐྱེས་བར་དུ་མ་གིས་ག་ག་ཚོད་ཅིག་དཀའ་ལས་བརྒྱབ་ཡོད་རེད། སྐྱེས་ནས་ནི་རང་མགོ་མ་ཐོན་བར་དུ་མ་གིས་ག་ག་ཚོད་ཅིག་དཀའ་ལས་བརྒྱབ་ཡོད་རེད། ག་འདྲས་ག་འདྲས་བྱས་ནས་གསོ་སྐྱོང་བྱས་ཡོད་རེད། དེ་བྱས་ཏེ་དྲན་པ་བྱས་ན་ནི་ཨ་མའི་དྲིན་དེ་ངེས་པར་དུ་དྲན་ཐུབ་ཡ་ཅིག་རེད། ད་དེ་འདྲ་བའི་དྲིན་དེ་ཚེ་འདིའི་མ་རྐྱང་པ་མ་ཡིན་པ། ནམ་དང་ནམ་སུ་དང་སུས་མ་བྱས་པའི་གནས་སྐབས་ལ་དྲིན་གྱིས་མ་བསྐྱངས་པ་ཅིག་རྩ་བ་ཉིད་ནས་མེད་པ་རེད། འོ་འདུག་ཟེར་ན་དྲིན་ཆེན་པོ་ཡིན་པ་ཤེས་པ་དེ་དྲིན་དྲན་ཟེར་ཡ་དེ་རེད། ད་མ་ལ་ཡིན་པ་མ་ཡིན་པའི་འདུ་ཤེས་བསྐྱེད། བཀའ་དྲིན་ཆེན་པོ་ཡིན་པ་དེ་དྲན་ནས་དྲིན་དྲན་པ་བྱུང་སོང་ན། དེ་ནས་ཚེ་འདིའི་མ་ལ་ཡ་ཡིད་དུ་འོང་བའི་རྣམ་པ་དང་བྱམས་པའི་བློ་ག་ཚོད་ཅིག་ཡོད་པ་ནང་བཞིན་སེམས་ཅན་ཐམས་ཅད་ལ་ཡ་ཡིད་འོང་གི་བྱམས་པ་དེ་རང་བཞིན་གྱིས་སྐྱེ་ཐུབ་ཡ་ཅིག་རེད། ད་ཡིད་འོང་གི་བྱམས་པ་ཞེས་པ་དེ་སེམས་ཅན་དེ་ཆེས་བདེ་བ་དང་ལྡན་པ་བྱུང་ན་བསམ་པའི་སྨོན་པའི་ཡིད་རབ་ཅིག་རེད། འོ་འདི་ལྟ་བུའི་ཡིད་འོང་གི་བྱམས་པ་དེ་མར་ཤེས་དང་དྲིན་དྲན་གཉིས་པོ་དེ་བློ་འཁོར་ངེས་ཤེས་པ་བྱུང་བ་ཡིན་ན་ཨ་ནི་ཡིད་འོང་གི་བྱམས་པ་དེ་སླེབས་ཀྱི་རེད། ད་ཡིད་འོང་གི་བྱམས་པའི་རྗེས་ལ་སེམས་ཅན་སྡུག་བསྔལ་གྱི་གནས་ཚུལ་བསམ་ནས། ཐོག་མར་ངེས་འབྱུང་ལ་བློ་སྦྱངས་པའི་སྐབས་ལ་ཡ་རང་ཉིད་སྡུག་བསྔལ་གྱི་གནས་ཚུལ། འཁོར་བའི་སྡུག་བསྔལ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བཅས་དེ་ཡག་པོ་བསམ་ཡོད་ན། ཨ་ནི་ད་ལྟ་འདི་སྙིང་རྗེ་སྒོམ་པའི་སྐབས་ལ་ཡ་སེམས་ཅན་སྡུག་བསྔལ་གྱི་སྣང་ཚུལ་དེ་ངེས་པར་དུ་ཨ་ནི་བློ་ལ་ འཆར་བདེ་པོ་ཡོད་རེད། དམྱལ་བ་ལ་སྐྱེས་ན་སྡུག་བསྔལ་ག་ཚོད་ཡོད་རེད། ཡི་དྭགས་ལ་སྐྱེས་ན་སྡུག་བསྔལ་ག་རེ་ཡོད་རེད། དུད་འགྲོ་སྐྱེས་ན་སྡུག་བསྔལ་ག་རེ་ཡོད་རེད། སྲིད་པ་གཞན་སྡུག་བསྔལ་ག་རེ་ཡོད་རེད། འོ་ད་སྡུག་བསྔལ་བརྒྱད་དང་སྡུག་བསྔལ་དྲུག་དང་སྡུག་བསྔལ་གསུམ་ལ་སོགས་པ་བཅས་ཚང་མ་ལོ་སེམས་ཅན་ཐམས་ཅད་ལ་ལས་ཉོན་གྱི་གཞན་དབང་དུ་གྱུར་པའི་སེམས་ཅན་ཐམས་ཅད་ལ་གཅིག་གྱུར་རེད་མ་གཏོགས་ཁ་ཤས་ལ་སྡུག་བསྔལ་ཡོད་པ་ཁ་ཤས་ལ་སྡུག་བསྔལ་མེད་པ་རེད། ད་དེ་འདྲ་ཡིན་ཙང་ད་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་ཡ་རང་ཤུགས་ཀྱིས་མི་བཟོད་པའི་བློ་ཅིག་སྐྱེས་པ་ཡིན་ན་ཨ་ནི་སྡུག་བསྔལ་དག་ལས་ཐར་བའི་ཐབས་དེ་ངས་ངེས་པར་དུ་བྱེད་དགོས་འདུག་བསམ་དྲན་པ་དེ་ཁོ་རང་བཞིན་གྱིས་ཡོང་ཡ་རེད། ད་སྙིང་རྗེ་ཆེན་པོ་དེ་ཤུགས་ཆེན་པོ་ཅིག་རྒྱུད་ལ་སྐྱེས་སོང་བ་ཡིན་ན། དེའི་ཆེད་དུ་སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་དེ་སེམས། སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་ཤེས་པ་ཙམ་དུ་མ་ཟད་སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་མེད་པ་དང་རང་ལ་ཧ་ཅང་དྲིན་ཆེ་བ་ཡིན་པ་དེ་ཤེས་སོང་ན་ཨ་ནི་སྡུག་བསྔལ་གྱི་གནས་ཚུལ་མཐོང་བ་ཙམ་གྱིས་སྙིང་རྗེ་རང་བཞིན་གྱིས་སྐྱེ་ཡོང་གི་རེད། ད་དེ་ལ་ཡང་སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་དེ་ཞིབ་ཚགས་པོ་བྱས་བསྒོམས་པ་ཡིན་ན། གོང་དུ་སྐྱེས་བུ་འབྲིང་སྐབས་ལ་ཞུས་པ་ནང་བཞིན། སྡུག་བསྔལ་བརྒྱད་དང་དྲུག་དང་གསུམ་ལ་སོགས་པ་དེ་ཚོའི་མནར་ཚུལ་རིམ་པས་བྱས་ནས་ཞིབ་ཚགས་པོ་བྱས་ནས་ད་ག་ནང་བཞིན་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་འཁོར་བ་བྱེ་བྲག་པའི་སྡུག་བསྔལ་དེ་ཚོ་ཡང་བསམ་པ་ཡིན་ན་ནི་སྙིང་རྗེ་སྐྱེ་ཡ་ལ་ཡ་ཤུགས་ཆེན་པོ་ཡོད་རེད། ད་སེམས་ཅན་སྡུག་བསྔལ་གྱིས་མནར་བ་མཐོང་ནས་སྡུག་བསྔལ་དེ་དག་ལ་བྲལ་བར་བྱེད་པའི་ཁུར་དེ་སུ་ལ་བབས་ཀྱི་ཡོད་རེད་ཟེར་ན་རང་ཉིད་ལ་བབས་ཀྱི་ཡོད་པ་དེ་བཤད་མ་དགོས་རེད། གང་ཡིན་ཟེར་ན། དྲིན་དེ་བྱས་དེ་མ་བསབས་པ་བཞག་པ་ཡིན་ན་ད་ཡ་རབས་ཀྱི་སྤྱོད་ཚུལ་དང་མི་མཐུན་པ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་རང་ཉིད་དལ་བརྒྱད་འབྱོར་ཚང་བའི་མི་ལུས་ཐོབ། བླ་མ་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་། སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ན་སྒྲུབ་ཡག་གི་ནུས་པ་ཡོད་པའི་སྐབས་འདི་ལ་ཨ་ནི་ལྷག་པར་དུ་སེམས་ཅན་སྡུག་བསྔལ་སྒྲོལ་བའི་ལས་འགན་གྱི་ཁུར་རགས་པ་དེ་རང་ཉིད་ལ་བབས་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡིན་ཙང་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བ་ཅིག་བྱེད་དགོས་ཀྱི་འདུག་དེ་ངས་བྱེད་ཀྱི་ཡིན་བསམ་པ་དེ་ལ་ལྷག་བསམ་ཟེར་གྱི་རེད། ད་ལྷག་བསམ་དེ་སྐྱེས་སོང་ན་ངས་ག་འདྲས་སེ་བྱས་ནས་སེམས་ཅན་སྡུག་བསྔལ་ལས་བསྒྲལ་ཐུབ་ཀྱི་རེད། ད་ལྟའི་ང་རའི་ཁ་ཐབས་ལ་བལྟས་ན། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་རྒྱུ་བཞག་ནས་སེམས་ཅན་གཅིག་སྡུག་བསྔལ་ལས་བསྒྲལ་ཡག་གི་ནུས་པ་གང་ཡང་ཡོད་མ་རེད། སེམས་ཅན་གཅིག་ལ་ཡ་གཅིག་ཕན་བདེ་སྒྲུབ་ཡག་གི་ནུས་པ་གང་ཡང་ཡོད་མ་རེད། ད་ཚེ་འདི་གང་གི་ད་ག་ཚོད་འཕྲལ་སེལ་གྱི་གཅིག་གི་གྲོད་ཁོག་ལྟོགས་པ་ལ་ཁ་ལག་སྤྲད་ཡག་གི་བཟོ་འདྲ་པོ་དང་ནད་པ་ལ་སྨན་སྤྲད་ཡག་གི་བཟོ་འདྲ་པོ་དེ་ཚོ་ད་འཕྲལ་སེལ་གྱི་གནས་སྐབས་ཤིག་རེད། དེ་མ་གཏོགས། སྡུག་བསྔལ་གྱི་རྒྱུ་སྤོང་བར་བྱེད་པའི་ཐབས་བསྟེན་ནས་སྡུག་བསྔལ་གྱི་རྒྱུ་སྤོང་དུ་བཅུག་ཡག་གི་བྱ་བ་དེ་ད་ལྟ་ང་ཚོས་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་སུས་བྱེད་ཐུབ་ཀྱི་ཡོད་ཟེར་ན་སངས་རྒྱས་ཉག་གཅིག་གིས་གནང་ཐུབ་ཀྱི་ཡོད་པ་དེ་སངས་རྒྱས་ལས་མ་གཏོགས་གཞན་མེད་པ་དེ་འོ་འདུག་སེ་རེད། དེ་འདྲ་ཡིན་ཙང་ཨ་ནི་སངས་རྒྱས་ཀྱི་གོ་འཕང་སེམས་ཅན་སྡུག་བསྔལ་ལས་བསྒྲལ་བའི་ཆེད་དུ་སེམས་དོན་སྒྲུབ་པའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ལ་ཐབས་མི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་འཕྲིན་ལས་འབད་མེད་རྒྱུན་ཆད་མེད་པར་འབད་མེད་ལྷུན་གྱིས་གྲུབ་པ་ཟེར་ཡ་དེའི་དབང་གིས་ད་སེམས་ཅན་གྱི་དོན་དེ་ཁོ་རང་བཞིན་གྱིས་ཉི་མ་ཤར་བ་ཡོང་དུས་ཡུལ་སར་གྱིས་ཁྱབ་ཡོང་བ་ནང་བཞིན། བློ་ཡི་རྟོག་པ་སྔོན་དུ་བཏང་ཨ་ནི་འབད་རྩོལ་བྱས་དེ་འདྲ་བྱེད་མི་དགོས་པ། སངས་རྒྱས་ཀྱི་འཕྲིན་ལས་ཟེར་ཡ་དེ་འབད་མེད་ལྷུན་གྲུབ་ཀྱི་འཕྲིན་ལས་ཅིག་རེད་པ། དེ་ཡིན་ཙང་ནི་སེམས་ཅན་གྱི་དོན་འབད་མེད་ལྷུན་གྲུབ་བྱེད་ཐུབ་ཡ་ཡོད་རེད། ད་རྒྱུ་འབྲས་མན་ངག་བདུན་འདུག་སེ་བྱས་ནས་མན་ངག་རྒྱུ་འབྲས་བདུན་འདུག་སེ་བྱས་ནས་བསྒོམ་པའི་སྐབས་ལ་ཡ། ས་བཅད་བདུན་གྱི་ནང་ལ་བཏང་སྙོམས་དེ་ཡོད་མ་རེད། དེ་མན་ངག་གི་ཚུལ་དུ་ཟུར་དུ་སྦྱར་དགོས་ཡ་ཅིག་རེད། ད་དེ་ནས་མར་ཤེས་དེ་མ་མ་བྱས་པ་མེད་པ་རིགས་པས་སྒྲུབ་ཡ་དེ་བྱས། དྲིན་དྲན་དེ་ཨ་ནི་དྲིན་གང་དང་གང་བསྐྱངས་ཡོད་པ་དེ་ཚེ་འདིའི་མ་ལ་སོགས་པ་ལ་དཔེ་བླངས་ནས་བློ་སྦྱང་རྒྱུ་བྱས། ད་དེ་ནས་དྲིན་དྲན་ཁྱད་པར་བ་ཟེར་ཡ་ཅིག་ཡང་དེ་བར་ལ་སྒོམ་པའི་ལུགས་ཆ་སྲོལ་ཡོད་རེད། མན་ངག་གི་ཚུལ་དུ། དྲིན་དྲན་ཁྱད་པར་བ་ཟེར་ཡ་དེ་སེམས་ཅན་ཐམས་ཅད་མ་བྱས་པའི་གནས་སྐབས་སུ་གཉེན་བྱས་པའི་གནས་སྐབས་སུ་དྲིན་ཆེ་བ་ཙམ་དུ་མ་ཟད་པའི་མ་མ་བྱས་པའི་གནས་སྐབས་སུ་དྲིན་ཆེ་བ་ཡིན་པ། གཞན་པ་ཕར་བཞག་ནས་དགྲ་བྱས་པའི་གནས་སྐབས་སུ་དྲིན་ཆེ་བ་ཡིན་པ། ཐེག་པ་ཆེན་པོའི་ཆོས་ལ་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་དགྲ་དེ་ཚོའི་བཀའ་དྲིན་ཆེན་པོ་བསམ་དགོས་རེད་པ། དགྲ་ཡོད་པ་ལ་བརྟེན་ནས་བཟོད་པ་སྒོམ་ཡག་དང་། དགྲ་ཡོད་པ་ལ་བརྟེན་ནས་ཨ་ནི་གཅིག་གིས་གནོད་ལན་གནོད་པས་མི་འཇལ་བ་བྱས། དེ་འདྲས་ཀྱི་ད་ཉམས་ལེན་མང་པོ་གཅིག་གིས་རང་ལ་གནོད་པ་བྱེད་མཁན་གྱི་གནོད་བྱེད་དེ་ཚོའི་གོ་སྐབས་སྤྲད་ཀྱི་ཡོད་རེད། ད་གཞན་པ་ཕར་བཞག་ནས་སྤྱི་བཏང་གི་བསམ་བློ་རབ་ཅིག་བཏང་པ་ཡིན་ན། དུག་ལོག་གོན་ཡག་ཅིག་ཡིན་ནའི་འདྲ་འདུག་ཟས་ཁམ་གང་ཟ་ཡག་ཅིག་ཡིན་ནའི་འདྲ་འདུག་དེ་ཚོ་ལ་ཞིབ་པོ་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་ན། སེམས་ཅན་མང་པོ་ཞེ་པོ་ཅིག་གིས་དཀའ་ལས་བརྒྱབ་ནས་ མཐུན་འགྱུར་སྤྲད་ནས་ཡོང་བསྡད་པ་ཅིག་རེད་མ་གཏོགས། ང་རང་ཚོ་ཇ་ཕོར་པ་གང་འཐུང་ཡག་དེའི་ནང་ལོགས་ལ་བལྟས་པ་ཡིན་ན། མི་སྟོང་ཕྲག་མང་པོས་དཀའ་ལས་བརྒྱབ་ནས། ཐོག་མར་ཞིང་ཁ་བཏབ་མཁན་གྱི་ཞིང་པ། དེ་ནས་བཟོ་གྲྭ་ནང་ལ་ཇ་དང་འོ་མ་དང་ཅི་ནི་ལ་སོགས་པ་བཟོ་མཁན་གྱི་ལས་ཀ། དེ་ནས་དེ་ཚོ་ཡར་ཚོང་གི་ནང་ལ་འཁྱེར་ཡོང་མཁན། དེ་ཚོ་བཅད་མཁན། དེ་ཚོ་བཟོ་མཁན། དེ་ཚོ་བྱས་པ་ཡིན་ན། ཇ་ཕོར་པ་གང་ནང་ལོགས་ལ་སྲོག་ཆགས་སྟོང་ཕྲག་མང་པོ་ཅིག་གི་མཐུན་འགྱུར་ཡོད་པ་ཅིག་མ་གཏོགས། ཁོ་རང་བཞིན་གྱིས་གྲུབ་པ་ཅིག་མེད་པ་རེད། དེ་འདྲ་ཡིན་ཙང་དེ་ལྟ་བུ་དེ་བསམ་བློ་བཏང་ཡ་དེ་དྲིན་དྲན་ཁྱད་པར་བ། མ་བྱས་པའི་གནས་སྐབས་སུ་དྲིན་ཆེ་བ་ཙམ་དུ་མ་ཟད་པའི། མ་མ་བྱས་པའི་གནས་སྐབས་ན་ཡང་དྲིན་ཆེ་བ་ཡིན་ཙང་ཨ་འདུག་སེ་དྲིན་དྲན་ཁྱད་པར་བ་བྱེད། དེ་ནི་མར་ཤེས་དང་དྲིན་དྲན་གཉིས་པོ་དེ་བློ་ལ་ཡག་པོ་ཅིག་འཁོད་པ་ཡིན་ན། བྱམས་པ་དང་སྙིང་རྗེ་དག་རང་བཞིན་གྱིས་སླེབས་ཡོང་ཡ་ཅིག་རེད། ད་འབད་རྩོལ་ཕྲན་བུ་བྱེད་དགོས་རེད་མ་གཏོགས། དེ་མར་ཤེས་དྲིན་དྲན་སྒོམ་པ་ནང་བཞིན་དཀའ་ལས་མེད་པ་བྱས། འོ་འདུག་སེ་བྱས་ནས་ད་སྙིང་རྗེ་བྱས། དེ་སྙིང་རྗེ་རྗེས་ལ་ལྷག་བསམ་བྱས། ལྷག་བསམ་གྱི་རྗེས་ལ་དེ་ནས་སངས་རྒྱས་ཐོབ་འདོད་ཀྱི་བློ། ད་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་དམ་བཅའ་བའི་བློ་དེ་ལ་བྱང་ཆུབ་སེམས་ཟེར་བ་རེད། ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་བའི་རིམ་པ་དེ། བཤར་སྒོམ་བྱེད་པའི་སྐབས་ལ་ད་འགྲོ་སྟངས་ཐོག་མ་དེ་བཏང་སྙོམས་ཀྱི་སེམས་སྒོམ་ཡ་དེ་གཅིག་པ་རེད། མན་ངག་རྒྱུ་འབྲས་བདུན་གྱི་སྐབས་ལ་ཡང་བཏང་སྙོམས་ཀྱི་སེམས་ཡག་པོ་ཅིག་སྒོམ་ཟིན་པ་ཡིན་ན། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་བའི་སྐབས་ལ་དམིགས་བསལ་ཟུར་དུ་མ་སྦྱངས་ན་ཡང་འགྲིག་གི་རེད། དེ་མིན་པ་ཡིན་ན་བཏང་སྙོམས་ཀྱི་སེམས་དེ་ད་གི་སྒོ་ནས་བྱས། ད་དེའི་རྗེས་ལ་ཡང་ཐོག་མ་དེ་ལ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་ཟེར་དེ་རེད། ད་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བ་དང་ངན་སོང་གི་སྡུག་བསྔལ་མྱོང་དགོས་ཡག་གི་གནས་ཚུལ་ཐམས་ཅད་ལ་རང་གཅེས་འཛིན་ལ་བརྟེན་ནས་བྱུང་བ་ཤ་སྟག་ཅིག་མ་གཏོགས། གཞན་གཅེས་འཛིན་ལ་བརྟེན་ནས་བྱུང་བ་ཅི་ཡང་ཡོད་མ་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་གསུངས་པ་ནང་བཞིན། ད་འཁོར་བའི་སྡུག་བསྔལ་གང་ཡོད་པ་ཐམས་ཅད་དེ་རྩ་བ་ཐུག་ས་དེ་ག་པར་ཐུག་ཡོད་རེད་ཟེར་ན། རང་གཅེས་འཛིན་ལ་ཐུག་ཡོད་རེད། རང་གཅེས་འཛིན་ཟེར་ཡ་དེ་བདག་འཛིན་མ་རིག་པས་ད་ག་རེ་ཟེར་དགོས་རེད། བདག་མེད་པ་ལ་བདག་ཏུ་བཟུང་བས་འཁོར་བའི་རྩ་བར་གྱུར་པའི་བདག་འཛིན་དེའི་དབང་གིས་རང་གཅེས་འཛིན་དེ་ཡོང་གི་ཡོད་རེད་བ། ད་བདག་འཛིན་དེ་ཡུལ་ཕྱིན་ཆད་ལ་རང་གཅེས་འཛིན་གྱི་བློ་དེ་དེ་མཉམ་དུ་མཉམ་དུ་ལ་ཡོང་ཤག་ཤག་རེད། རང་གཅེས་འཛིན་གྱི་བློ་ཡུལ་ཕྱིན་ཆད་ལ་ཡ་ཨ་ནི་ཟག་བཅས་ཀྱི་ལས་དགེ་བ་དང་མི་དགེ་བ་སྣ་ཚོགས་བསགས་ཀྱི་ཡིན་པ་དེ་ཆགས་སྡང་གི་བློ་ལ་བརྟེན་ནས་ལས་བསགས་ཡིན་པ་དེ་བཤད་མི་དགོས་རེད། དེ་འདྲ་ཡིན་ཙང་། སྐྱེས་བུ་འབྲིང་དང་ཇི་ལྟར་སྐབས་ལ་བཤད་པའི་འཁོར་བའི་སྡུག་བསྔལ་གྱི་རྣམ་པ་གང་ཡོད་པ་བཅས་དེ་ཚང་མ་ལོ་མཐར་གཏུགས་ན་ག་བ་ནས་ཡོང་བ་རེད་ཟེར་ན། རང་ཉིད་གཅེས་པར་འཛིན་པའི་བློ་ལ་བརྟེན་ནས་བྱུང་ཡོད་རེད། ད་ཟག་བཅས་ཀྱི་ཚོར་བ་བདེ་བ། དཔེར་ན་ཚེ་འདི་ལ་ཡང་བདེ་བ་ཕྲན་བུ་བྱུང་བ་རེད་པ། དེ་འདྲ་དང་། སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་མི་དགོས་པ་བྱས་ནས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཡ་ལ་སོགས་པ་དང་། ཐར་པའི་གོ་འཕང་འགྲོ་ཡ། ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡ་གི་བར་དུ་བཅས་ཚང་མ་ལོ་ག་ནས་ཡོང་དགོས་པ་རེད་ཟེར་ན། གཞན་གཅེས་འཛིན་ལ་བརྟེན་ནས་བྱུང་དགོས་པ་རེད། སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་སྒྲུབ་ཐུབ་ཡ་དེ་ག་རེ་བརྟེན་ནས་བྱུང་དགོས་པ་རེད་ཟེར་ན། སྙིང་རྗེ་ཆེན་པོ་ལ་བརྟེན་ནས་ཡོང་དགོས་པ་རེད། སྙིང་རྗེ་ཆེན་པོ་དེ་ག་རེ་བརྟེན་ནས་ཡོང་དགོས་པ་རེད་ཟེར་ན། སེམས་ཅན་ལ་དམིགས་ནས་ཡོང་དགོས་པ་རེད། དེ་ཡིན་ཙང་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་སྐྱེ་བ་དེ། གཞན་གཅེས་པར་འཛིན་པ་ལ་བརྟེན་ནས་ཡོང་བསྡད་ཡ་ཅིག་རེད། བྱས་ཙང་གཞན་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་སྒོ། འོ་འདུག་སེ་ཡིན་ཙང་རང་གཅེས་འཛིན་གྱི་སྐྱོན། དཔེར་ན་ཚེ་འདིའི་སྡུག་བསྔལ་ར་བ་དྲག་ལ་ཕྲན་བུ་མང་པོ་ཅིག་ཡོང་བསྡད་པ་དེ་ཚོ་ཡང་ཞིབ་ཏུ་བརྟག་དཔྱད་བྱས་པ་ཡིན་ན། རང་གཅེས་འཛིན་གྱི་བློ་ལ་བརྟེན་ནས་ཡོང་བསྡད་པ་དེ་ར་འཕྲོད་ཐུབ་ཡ་ཅིག་རེད། ད་སོ་སོའི་ཅིག་གི་གཏམ་སྙན་གྲགས་དང་ལྟོ་གོ་ས་ལ་སོགས་པ་འཇིག་རྟེན་ཕལ་པའི་ཕུན་ཚོགས་ཀྱི་དངོས་པོ་དེ་ཚོ་ཡང་གཞན་ལ་བརྟེན་ནས་བྱུང་བ་ཅིག་རེད་མ་གཏོགས། གཞན་གཅེས་པར་འཛིན་པ་ལ་བརྟེན་ནས་བྱུང་བ་ཅིག་རེད་མ་གཏོགས། གཞན་ལ་ཞབས་འདེགས་ཞུས་ནས་བརྟེན་ནས་བྱུང་བ་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ནས་བཟུང་སྟེ་ཚེ་འདིའི་བདེ་སྐྱིད་ཕྲན་བུ་དེ་གོང་དུ་ཞུས་པ་ནང་བཞིན་རེད། ཇ་ཕོར་པ་གང་ཡིན་པ་ཡིན་ནའི་གཞན་ལ་བརྟེན་ནས་བྱུང་དགོས་ཡ་ཅིག་རེད། དེ་ཡིན་ཙང་གཞན་གཅེས་པར་བཟུང་ཐུབ་པ་ཡིན་ན། སྡུག་བསྔལ་ཐམས་ཅད་བཀག་ཐུབ་ཡ་དང་བདེ་བ་ཐམས་ཅད་སྒྲུབ་ཐུབ་ཡ་གོ་སྐབས་ཡོད་པ་ཡིན་ཙང་གཞན་གཅེས་འཛིན་གྱི་ཡོན་ཏན་དེ་སྒོ་དུ་མ་ནས་བསམ་དགོས་ཡ་ཅིག་བྱས། ད་དེ་བློ་ཡག་པོ་འབྱོངས་སོང་ན་རང་གཅེས་པར་འཛིན་པའི་བློ་དེ་སྐྱོན་ཐམས་ཅད་འབྱུང་གནས་ཡིན་པ་དང་། གཞན་གཅེས་པར་འཛིན་པའི་བློ་དེ་ཡོན་ཏན་ཐམས་ཅད་འབྱུང་གནས་ཡིན་པ་དེ་ཡག་པོ་ཤེས་སོང་ན། ཨ་ནི་བདག་གཞན་བརྗེ་བ་དངོས། བདག་གཞན་མཉམ་པ་ཟེར་ཡ་དེ། ད་བདག་གཞན་མཉམ་པ་ཟེར་ཡ་དེ། གོང་དུ་ཞུས་སོང་ནང་བཞིན། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པའི་བདག་གཞན་མཉམ་པ་རེད། བདེ་བ་སྒྲུབ་པའི་ཐོབ་ཐང་ཡོད་པ་དེ། སྡུག་བསྔལ་སེལ་བའི་ཐོབ་ཐང་ཡོད་པ་དེ་བདག་གཞན་མཉམ་པ་རེད། དེ་འདྲ་ཡིན་ཙང་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པའི་རྗེས་ལ་ཡ། ཐོག་མ་དེ་བདག་གཞན་ལ་ཁྱད་པར་མེད་པར་བདག་གཞན་མཉམ་པའི་བློ་ཞིག་སྐྱེ་ཡོང་གི་རེད། བདག་གཞན་མཉམ་པའི་བློ་དེ་སྐྱེས་པའི་རྗེས་ལ་ཨ་ནི་བདག་གཞན་བརྗེ་པོ་རྒྱག་ཡ་དེ་རེད། བདག་གཞན་བརྗེ་པོ་རྒྱག་ཟེར་དུས་ག་ལ། ང་ཁྱོད་རང་ལ་ཆགས་འགྲོ་ཡ་དང་ཁྱེད་རང་ང་ལ་ཆགས་འགྲོ་ཡ་དེ་འདྲའི་བརྗེ་པོ་རྒྱག་ཡ་གང་ཡང་ཡོད་མ་རེད། བདག་གཞན་མཉམ་པ་དང་བདག་གཞན་བརྗེ་བ། བརྗེ་བ་ཟེར་ཡ་དེ། ཐོག་མ་ང་ཚོ་རང་བཞིན་གྱིས་ལྷན་སྐྱེས་ཀྱི། འཁོར་བའི་ནང་ལ་ད་རང་བཞིན་ལྷན་སྐྱེས་ཀྱི་གོམས་པའི་བློ་ངན་པ་དེ་ག་རེ་ཡོད་རེད་ཟེར་ན། རང་གཅེས་པར་འཛིན། གཞན་ཡལ་བར་དོར། རང་དང་གཞན་གཉིས་པོ་དེ་གདམ་ཁ་རྒྱབ་དགོས་དུས་སྐབས་ལ། ཨ་ནི་རང་བདམས་གཞན་གློད་ཡ་ཅིག་ཡོང་གི་ཡོད་རེད་པ། འོ་དེ་ཡིན་ཙང་དེ་ཡི་བློ་དེ་བརྗེ་པོ་རྒྱག་དགོས་རེད། རང་གཅེས་པར་འཛིན་པའི་ཚབ་ལ་གཞན་གཅེས་པར་བཟུང་། གཞན་ཡལ་བར་དོར་བའི་ཚབ་ལ་རང་ཡལ་བར་དོར། ག་དུས་ཡིན་ན་ཡང་གཞན་གྱི་ཕན་བདེ་སྒྲུབ་པའི་དོན་དེ་གདམས་པ་མ་གཏོགས། རང་གི་ཕན་བདེ་སྒྲུབ་པའི་དོན་དེ་མི་གདམས་པ་བྱེད་ཡ་དེ། ད་བདག་གཞན་བརྗེ་བའི་ཚུལ་དངོས་དེ་འདུག་སེ་ཡིན་པ་རེད། ད་དེ་འདྲ་བའི་བདག་གཞན་བརྗེ་བའི་ཚུལ་ལ་བརྟེན་ནས་ག་རེ་ཡོང་གི་ཡོད་རེད་ཅེ་ན། ད་སྙིང་རྗེ་ཆེན་པོ་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་དེ་ག་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་ན། ད་གཞན་གཅེས་འཛིན་གྱི་བློ་ཚད་མཐོ་ཤོས་དེ་སླེབས་པའི་སྐབས་ལ་ཡ། གཞན་གཅེས་པར་འཛིན་པའི་བློ་དེ་གཞན་པ་གང་ཡང་མ་རེད། གཞན་ལ་དམིགས་པའི་བྱམས་པ་དང་གཞན་ལ་དམིགས་པའི་སྙིང་རྗེ་དེ་རེད། ད་གཞན་ལ་དམིགས་པའི་བྱམས་པ་དང་གཞན་ལ་དམིགས་པའི་སྙིང་རྗེ་དེ་ཚད་མཐོ་ཤོས་ལ་སླེབས་པའི་སྐབས་ལ། ད་གཞན་གཅེས་པར་འཛིན་ཚུལ་དེ་གཞན་སྡུག་བསྔལ་ལས་སྒྲོལ་བར་བྱེད་ཡ་དེ་རེད། གཞན་སྡུག་བསྔལ་ལས་སྒྲོལ་བར་བྱེད་པ་ལ་ཡང་ད་གོང་དུ་ཞུས་ཟིན་པ་ནང་བཞིན། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་གཞན་སྡུག་བསྔལ་ལས་སྒྲོལ་བར་བྱེད་པའི་ནུས་པ་དེ་མེད་པ་ཡིན་ཙང་། དེ་ནས་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་མཁན་དེ་ཚོ་ལ་ཡང་ལྷག་བསམ་དེ་ངེས་པར་དུ་དགོས་པ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་སྔོན་ལ་ཡང་ལྷག་བསམ་དེ་རང་བཞིན་གྱིས་སླེབས་ཀྱི་རེད། ལྷག་བསམ་ཟེར་ཡ་ད་སྡུག་བསྔལ་དེ་སྒྲོལ་བའི་ཁུར་དེ་ངས་བླང་གི་ཡིན། སྡུག་བསྔལ་ལས་སྒྲོལ་བ་ངས་བྱེད་ཀྱི་ཡིན་བསམ་པ་དང་། ད་དེ་ལ་བརྟེན་ནས་ངས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན། ཨ་འདུག་སེ་བྱས་ནས་ཐག་བཅད་པ་དེ་ལྷག་བསམ་དེ་རེད། ནི་དེའི་རྗེས་ལ་སངས་རྒྱས་ཐོབ་འདོད་ཀྱི་བློ་དེ་ཨ་འདུག་སེ་བྱས། ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་པའི་སྐབས་ལ། ལམ་གྱི་གནས་སྐབས་སུ་ཡང་གཏོང་ལེན་སྒོམ་པའི་ཚུལ་ཅིག་ད་དམིགས་བསལ་མན་ངག་བདུན་གྱི་ནང་ལ་མེད་པ་ཅིག་བདག་གཞན་མཉམ་ནང་ལ་ཡོད་པ་ག་རེ་རེད་ཟེར་ན། གཏོང་ལེན་སྒོམ་ཚུལ་དེ་རེད། གཏོང་ལེན་སྒོམ་ཚུལ་དེ། རང་གི་ལུས་དང་ལོངས་སྤྱོད་དང་བདེ་བ་དང་དགེ་བ་ལ་སོགས་པ་གང་ཡོད་པ་དེ་བྱས་ཏེ་གཞན་ལ་ཕར་བཏང་བའི་དམིགས་པ་བྱེད། གཞན་གྱི་སྡུག་བསྔལ་དེ་བྱས་ཏེ་རང་གི་སྟེང་དུ་ཚུར་ལེན་པའི་དམིགས་པ་བྱེད། ད་དེ་གཉིས་པོ་དེ་དབུགས་འབྱུང་རྔུབ་ཀྱི་རླུང་ལ་བརྟེན་ནས་སྒོམ་པའི་ཚུལ། འོ་དེ་འདྲས་བྱས་ནས། མ་གྱུར་འགྲོ་བའི་བདེ་འབྲས་སྡུག་བསྔལ་ཀུན། མ་ལུས་དག་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། ད་དེ་སྙིང་རྗེ་ཁྱད་པར་བའི་བློ་སྦྱོང་ཚུལ་ཅིག་རེད་མ་གཏོགས། དངོས་སུ་རང་གི་བདེ་བ་དང་དགེ་བ་གཞན་ལ་བཏང་ཡ་དང་། གཞན་གྱི་སྡུག་བསྔལ་དང་མི་དགེ་བ་རང་གི་ཐོག་ལ་ལེན་ཡ་ཟེར་ཡ་དེ། རྒྱུ་རྐྱེན་མང་པོ་ཅིག་ཚོགས་ནས་ལམ་གྱི་ད་ཉམས་རྟོགས་མཐོན་པོར་སླེབས་པའི་སྐབས་ལ་སྐབས་རེ་སྐབས་རེ་དེ་འདྲ་ཡོང་སྲིད་པ་ཅིག་རེད་མ་གཏོགས། སྤྱིར་བཏང་ནས་བྱས་པ་ཡིན་ན། ལས་མ་བྱས་པ་དང་མི་འཕྲད་པ་དང་། ལས་བྱས་པ་ཆུད་མི་ཟ་བའི་རྣམ་གཞག་ལ་བརྟེན་པ་ཡིན་ན། དགེ་བ་ཕར་ཚུར་བརྗེ་པོ་རྒྱག་ཡ་དང་། སྡུག་བསྔལ་ཕར་ཚུར་བརྗེ་པོ་རྒྱག་ཡ་དེ་འདྲས་མེད་པ་རེད། ཡིན་ནའི། གནས་སྐབས་ཁྱད་པར་བ་དང་རྒྱུ་རྐྱེན་ཁྱད་པར་བ་ཚོགས་པའི་སྐབས་ལ་ཡ། ཕ་རོལ་པོའི་སྡུག་བསྔལ་དངོས་སུ་རང་གི་ཐོག་ལ་ལེན་ཐུབ་ཡ་དང་། རང་གི་བདེ་བ་དངོས་སུ་གཞན་ལ་ཕར་བཏང་ཐུབ་ཡ། དེ་འདྲས་བྱུང་བའི་རྣམ་ཐར་དེ་འདྲས་མང་པོ་ཡོད་རེད། ད་དེ་ཚོ་ཡང་ཁོ་བཤད་ཚུལ་མ་བྱས། གང་ལྟར། མོས་པ་ཡིད་བྱེད་ཀྱི་སྒོ་ནས་རང་གི་བདེ་བ་གཏོང་བའི་བསམ་པ་སྤེལ་བ་དང་། གཞན་གྱི་སྡུག་བསྔལ་ལེན་པའི་བསམ་པ་སྤེལ་བ་ལ། དེ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཡ་དང་། བྱང་ཆུབ་སེམས་སྦྱོང་བ་ལ་ཡ་ཨ་ནི་ཁྱད་པར་ཆེན་པོ་ཡོང་ཡ་ཡོད་པ་ཡིན་ཙང་། གཏོང་ལེན་སྒོམ་པའི་ཚུལ་དེ། དཔེར་ན། བླ་མ་མཆོད་པའི་ཉམས་རྟོགས་ལ། བླ་མ་མཆོད་པ་ལ་བརྟེན་ནས་ཨ་ནི་སྐྱེས་བུ་གསུམ་ལ་བཤགས་སྐོང་བྱེད་མཁན་ར་བ་ཡིན་པ་ཡིན་ན། གཏོང་ལེན་སྒོམ་པའི་ཚུལ་དེ་ཆོ་གའི་ཚིག་རིས་ནང་ལ་ཡོད་རེད་པ། འོ་འདུག་སེ་དེ་ནང་བཞིན་མ་ བྱས་ནས་དགོངས་པ་བཞེས་ཞུ་བྱས། ད་དེའི་རྗེས་ལ་ཡ་ད་སངས་རྒྱས་ཀྱི་གོ་འཕང་ཅིག་མ་ཐོབ་པ་ཐབས་མི་འདུག་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པ་ངས་ངེས་པར་དུ་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་པའི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་གྱི་ཡིན་བསམ་པའི་ད་བློ་ཐག་བཅད་པའི་སྐབས་ལ་ཡ། དེ་ལ་ད་རིམ་པ་ར་བ་གཉིས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་པའི་ད་མོས་པ་ཙམ། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ད་ཐོབ་ན་བསམ་པའི་འདུན་པ་ཙམ་བྱེད་པ་དེ་ལ་ཡ། བྱང་ཆུབ་ཀྱི་སྨོན་པའི་སེམས། བྱང་ཆུབ་སྨོན་པའི་སེམས་ཟེར་ཡ་དེ་རེད། སྨོན་སེམས། ད་སྨོན་སེམས་དེ་འཇུག་སེམས་ལ་ཡ་ག་འདྲས་བྱས་ནས་འགྱུར་བ་འགྲོ་དགོས་པ་རེད་ཟེར་ན། ད་འཇུག་སེམས་ཟེར་ཡ་དེ་སངས་རྒྱས་གོ་འཕང་སྒྲུབ་པའི་ཐབས་ལ་དངོས་སུ་ལག་ལེན་བསྟར་ནས། ཕ་རོལ་ཕྱིན་པ་དྲུག་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་བསྡུ་དངོས་པོ་བཞི་ལ་སོགས་པ་དེ་འདྲ་ལ་ཉམས་ལེན་ལག་ལེན་བསྟར་ཡོང་དུས་སྐབས་ལ། ཨ་ནི་དེ་སེམས་དེ་བྱང་ཆུབ་སེམས་དེ་འཇུག་སེམས་ལ་ཆགས་འགྲོ་གི་ཡོད་རེད། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་ཉིད། བྱེ་བྲག་རིམ་བཞིན་ཤེས་པར་བྱ། ད་ང་ས་གནས་འདི་འདྲ་ཅིག་ལ་འགྲོ་དགོས་ཀྱི་འདུག་བསམ་པའི་བློ་སྐྱེས་པ་དེ་སྨོན་སེམས་ལ་དཔེ་བཞག་པ་རེད། ད་ལྟ་རྐུབ་བཀྱག་སྒང་བསྡད་ཡོད་པ་ཡིན་ནའི་ད་ང་ཡར་ལངས་ནས་ཁྲོམ་ལ་འགྲོ་གི་ཡིན་བསམ་པ་རབ་ཅིག་བློ་སྐྱེས་པ་དེ་སྨོན་སེམས་དང་གཅིག་པ་རེད། ད་དེའི་རྗེས་ལ་ཨ་ནི་ལམ་སང་ཡར་ལངས་ནས་གོམ་པ་སྤོས་ནས་འགྲོ་ཡག་གི་བྱ་བ་དེ་རྩོམ་དགོས་ཀྱི་རེད། ད་གོམ་པ་སྤོས་པའི་སྐབས་ལ་ཡ་ད་འཇུག་པའི་སེམས་དང་གཅིག་པ་རེད། ད་འཇུག་པའི་སེམས་ཟེར་ཡ་དེ་སངས་རྒྱས་སྒྲུབ་པའི་ཐབས། ཚོགས་གཉིས་ཀྱི་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གསོག་པ་ལ་དངོས་སུ་ཞུགས་པ་དེ་ལ་ཡ་འཇུག་སེམས། ད་དེ་ཡ་ཞིབ་པ་བྱས་པ་ཡིན་ན་འཇུག་སྡོམ་ཟེར་ཡ་དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ། བླ་མའི་དྲུང་ནས་ཡིན་ནའི་རེད། རྟེན་གྱི་དྲུང་ནས་ཡིན་ནའི་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་དེ་ད་སྡོམ་པ་བླང་ཡ་དེ་སྨོན་སེམས་ཆོ་གས་བཟུང་བ་ཟེར་ཡ་ཅིག་དང་། ཨ་ནི་འཇུག་སྡོམ་བླངས་པ་ཟེར་ཡ་ཅིག་ད་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཚུལ་དེ་ཁོ་སྔ་ཕྱི་ར་བ་གཉིས་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་ཙམ་གྱིས་སྨོན་སེམས་ཆོ་གས་བཟུང་བ་དེ་འདྲས་ཀྱི་ལམ་སྲོལ་ཅིག་ཡོད་རེད། ད་དངོས་སུ་བླ་མ་རྒྱལ་བ་སྲས་བཅས་སྤྱན་དྲངས་ནས་དེའི་མདུན་ལ་ཡ། ད་འཇུག་སེམས་ལེན་པའི་འཇུག་སྡོམ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ད་ཆོ་ག་སྣ་ཚོགས་ཡོད་རེད། ད་དེ་ནང་ལ་ང་ཚོ་ནམ་རྒྱུན་ཉི་མ་རྟག་པར་འདོན་བསྡད་ཡ་དེ་ལ་ཡ། བླ་མ་རྒྱལ་བ་སྲས་རྣམས་བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་རྒྱུད་དུ་ནི་བཅས་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ་བདག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་བྱང་ཆུབ་སེམས་བསྐྱེད། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ནས་སྤྱོད་འཇུག་ནས་གསུངས་པའི་ཚིག་དེ་ད་གྲགས་ཆེ་ཤོས་རབ་ཅིག་རེད། ད་ཚིག་ལྷུག་བྱས་པ་ཡོད་རེད། ཚིགས་བཅད་བྱས་པ་ཡོད་རེད། ཚིགས་བཅད་གཞན་པ་དེ་འདྲས་ཡོད་རེད། ཡིན་ནའང་ནམ་རྒྱུན་རང་གང་བློ་ལ་གང་གོམས་པ་ཅིག་དེ་འདོན་ནས། བླ་མ་རྒྱལ་བ་སྲས་བཅས་ཀྱི་ཚོགས་ཞིང་གི་ལྷ་ཚོགས་གསལ་བཏབ་ཀྱི་དེའི་མདུན་ལ་ཡ། ད་དེ་སྡོམ་པ་ལེན་སྟངས་དེ་སྔོན་གྱི་སངས་རྒྱས་དེ་ཚོ་སློབ་པ་ལམ་གྱི་གནས་སྐབས་སུ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་བྱང་ཆུབ་སེམས་དཔའི་བསླབ་པ་ལ་ཟེར་བསླབ་པ་ནང་བཞིན་ང་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་ཀྱི་ཡིན་བསམ་པའི་དམ་བཅའ་བྱེད་ཡ་དེ་ལ་ཡ་ད་འཇུག་སྡོམ་ལེན་པ། ད་དེ་ཕན་ཆད་ཀྱི་བྱང་ཆུབ་ཀྱི་སེམས་དེ་འཇུག་སྡོམ་ལེན་ཟིན་པའི་རྗེས་ཀྱི་བྱང་ཆུབ་ཀྱི་སེམས་དེ་འཇུག་སེམས་རེད། འོ་འདུག་སེ་བྱས། ད་སྡོམ་པ་ལེན་པའི་རྗེས་ལ་ཡ། བདག་ཀྱང་འགྲོ་ལ་ཕན་ཕྱིར་བྱང་ཆུབ་སེམས་དཔའི་བསླབ་པ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་དམ་བཅའ་བྱས་ཚར་བའི་རྗེས་ལ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དགོས་རེད། ད་སྤྱོད་པ་ལ་བསླབ་ཚུལ་དེ་ལ་རང་རྒྱུད་སྨིན་པར་བྱེད་པའི་ཕར་ཕྱིན་དྲུག་གཞན་རྒྱུད་སྨིན་པར་བྱེད་པའི་བསྡུ་དངོས་པོ་བཞི་ཟེར་བྱས་ནས། བྱང་ཆུབ་སེམས་དཔའི་སྤྱོད་པ་གི་རྣམ་གྲངས་རབ་དེ་སྡོམ་བརྒྱབ་ནས་གསུངས་པའི་སྐབས་ལ་ཡ་འོ་དེ་འདྲ་ཞིག་གསུངས་པ་རེད། ད་དང་པོ་གཞན་རྒྱུད་སྨིན་པར་བྱེད་པའི་ཕར་ཕྱིན་དྲུག་ལ་བསླབ་ཚུལ་དེ་ལ་ཡ། སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན། བཟོད་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན། བརྩོན་འགྲུས་ཕ་རོལ་ཏུ་ཕྱིན་པའི་ཉམས་ལེན། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན། འོ་དེ་བྱས་ཏེ་རིམ་པས་བྱས་ནས་མར་འགྲོ་ཡ་དེ་ལ་ཡ་ཨ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའམ་ཕ་རོལ་ཏུ་ཕྱིན་པའི་དྲུག་གི་ཉམས་ལེན་གྱི་ཚུལ་དེ་འདུག་སེ་རེད། ད་དེ་ནང་ནས་ཐོག་མ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་ག་འདྲས་བྱས་ནས་བསླབ་དགོས་རེད་ཟེར་ན། སྦྱིན་པ་ཟེར་ཡ་དེ་གཙོ་བོ་དེ་གཏོང་སེམས་རེད། གཏོང་བའི་སེམས། རང་གི་ལུས་ལོངས་སྤྱོད་དགེ་རྩ་བཅས་པ་གཞན་ལ་གཏོང་བ་ལ་འཇིགས་ཞུམ་མེད་པ། གཏོང་བ་ལ་དགའ་བ་འོ་དེ་འདྲ་ཡོང་ཡ་ཅིག་ དངོས་སུ་གཏོང་བའི་ཡུལ་ཡོད་ཀྱང་རུང་མེད་ཀྱང་རུང་གང་ཅི་གཏོང་བའི་བསམ་པ་གཏོང་བའི་སེམས་དེ་ཕ་རོལ་ཏུ་ཕྱིན་པའི་བར་དུ་སྒོམ་ཡ་དེ་ལ་ཡ་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱས་ནས་གསུང་གི་ཡོད་རེད། བཀའ་གདམས་གོང་མ་ཚོས་ངས་སྦྱིན་པའི་ཕན་ཡོན་བཤད་ཀྱི་མེད། འབྱུང་བའི་སེར་སྣ་གི་ཉེས་དམིགས་བཤད་ཀྱི་ཡོད་གཙོ་བོ་རེད་པ། འོ་ཚོ་གསུང་ཡ་དེ་གང་ལྟར་སྦྱིན་པ་དངོས་སུ་བྱིན་རུང་བ་དང་བྱིན་མི་རུང་བ་དང་བྱིན་པའི་སྐབས་དེ་འདྲའི་དབྱེ་བ་མང་པོ་ཡོད་རེད་དེ། གང་ལྟར་ཐམས་ཅད་ག་དུས་ཡིན་ནའི་བདག་གི་ལུས་དང་དེ་བཞིན་དུ་མ་གྱུར་སེམས་ཅན་ཀུན་གྱི་དོན་ནི་ཕངས་པ་མེད་པར་གཏོང་བར་བགྱི་ཟེར་ནས་ང་ཚོས་ཉི་མ་རྟག་པར་འདོན་བསྡད་པ་ནང་བཞིན་གང་ག་པས་གཏོང་ཆོག་ཆོག་གི་གཏོང་བའི་བློ་ད་བརྟན་པོ་སྐྱེ་ཡ་དེ་ལ་ཡ་སྦྱིན་པའི་ཉམས་ལེན་ཟེར་བ་རེད། ད་སྦྱིན་པ་དེ་ལ་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྦྱིན་པ་ཟེར་ནས་དབྱེ་བ་གསུམ་ལ་ཕྱེ་བ་རེད། ཟང་ཟིང་གི་སྦྱིན་པ་ཟེར་ཡ་དེ། ཟས་གོས་ལ་སོགས་པ། ཅ་ལག་ལ་སོགས་པ། དངུལ་ལ་སོགས་པ་དབུལ་ཕོངས་ཅན་གང་ཟག་ལ་ཡ་དུས་སུ་སྤྲད་ཡ་དེ་ལ་ཡ་ཟང་ཟིང་གི་སྦྱིན་པ་ཟེར་གྱི་རེད། ཆོས་ཀྱི་སྦྱིན་པ་ཟེར་ཡ་དེ་ཆོས་བཤད་ཡ་རེད། ཆོས་མ་ཤེས་མཁན་ཚོ་ལ་ཆོས་བསྟན་ཡ་དང་། སྡིག་པ་ནས་ལྡོག་ནས་དགེ་བ་ལ་བསྐུལ་བ་ཚོ་ལ་ཡ་ཆོས་ཀྱི་སྦྱིན་པ་ཟེར་གྱི་རེད། ད་མི་འཇིགས་པའི་སྦྱིན་པ་ཟེར་ཡ་དེ་འཇིགས་པ་ལས་གྲོལ་བའི་ཐབས་ཤེས་བྱེད་པ། དཔེར་ན་ནད་པ་ཡིན་ན་སྨན་ལ་སོགས་པ་སྦྱིན་ནས། དེ་ནས་ད་ག་ནང་བཞིན་གྲང་བས་འཇིགས་པ་ཡིན་ན་དུག་ལོག་ལ་སོགས་པ་སྦྱིན་ནས། བཀྲེས་པས་འཇིགས་པ་ཡིན་ན་དེ་ཚོ་ཟང་ཟིང་གི་སྦྱིན་པ་ལ་འགྲོ་གི་རེད་ལ། འཇིགས་པ་ལས་གྲོལ་བའི་ཐབས་ལ་བྱས་པ་ཡིན་ན། དཔེར་ན་ཆུ་ལ་ལྷུང་བསྡད་པའི་སྲོག་ཆགས་དེ་ཚོ་ཡར་བསྐྱབས་པ་ཡིན་ན་དེ་ཡང་མི་འཇིགས་པའི་སྦྱིན་པ་ནང་ལ་འགྲོ་བ་རེད། བྱས་ཙང་གཙོ་བོ་གཏོང་སེམས་བྱས། ཨ་ནི་སྦྱིན་པ་རྣམ་པ་གསུམ་པོ་གང་ཡང་རུང་བ་དེ་ཡིད་ཀྱིས་བསྒོམ། ཨ་ནི་དངོས་སུ་ལག་ལེན་ལ་བསྟར་འདུག་སེ་བྱས་པ་དེ་སྦྱིན་པའི་ཕར་ཕྱིན་ཉམས་ལེན་བྱེད་སྟངས་དེ་འོ་དེ་འདྲ་ཞིག་ཡིན་པ་རེད། ད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ། ཚུལ་ཁྲིམས་ཟེར་ཡ་དེ་གང་ག་རེ་རེད་ཅེ་ན། མི་བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བའི་ཉེས་པ་དེ་བཅས་དེ་ལས་སྲུང་བའམ་སྤོང་བའི་སེམས། སྤོང་སེམས་ཀྱི་དེ་ཚུལ་ཁྲིམས་ཕར་ཕྱིན་ངོ་བོ་དེ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལྟ་བུ་ཡིན་པ་ཡིན་ན། མི་དགེ་བཅུ་སྤོང་ཚུལ་ཁྲིམས་ག་རེ་ལབ་དགོས་པ་ཟེར་ན། མི་དགེ་བཅུ་ནང་ལ་ཞུགས་ཀྱི་མེད་བསམ་པའི་བློས་ཐག་གཅོད་དང་། མི་དགེ་བཅུའི་བྱ་བ་ལ་ཞུགས་ཡག་གི་ཉེན་ཁ་ཡོང་བའི་སྐབས་ལ་དེ་ལས་ཕར་སྲུང་བར་བྱེད་པ། དེ་ནས་ཚུར་ལྡོག་པར་བྱེད་པ། དེ་ལྟ་བུའི་བསམ་བློ་དེ་ལ་ཡང་ཚུལ་ཁྲིམས་ཟེར་གྱི་རེད། ཚུལ་ཞེས་པ་དེ་ཡང་དག་པའི་སྤྱོད་ཚུལ་དེ་བྱས། ཁྲིམས་ཞེས་པ་དེ་འདའ་རུ་མི་རུང་བ། འདའ་བར་མི་འོས་པ་དེ་ལ་ཡང་དམ་པོ་བྱས་ནས་སྲུང་དགོས་ཡ། དེ་འདྲ་ལ་དེ་ཚུལ་ཁྲིམས་ལབ་ཀྱི་འདུག་འོ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ནས། སྤྱིར་བཏང་དགེ་བའི་ཆོས་ཐམས་ཅད་ཕ་རོལ་ཕྱིན་པ་དྲུག་གི་ནང་ལ་འདུ་བའི་ཚུལ་ཡོད་རེད། ད་ཚུལ་ཁྲིམས་ཞེས་པ་དེ། སྦྱིན་པ། ཚུལ་ཁྲིམས། བཟོད་པ། བསམ་གཏན་བཅས་ཏེ། བྱེད་ལས་ཁྱད་པར་ཅན་གྱི་དབང་གིས་དབྱེ་བ་ཐ་དད་ཕྱེ་བ་མ་གཏོགས། གང་ཅི་ནང་ཕན་ཚུན་པའི་གཅིག་ཡིན་ན་གཅིག་མ་ཡིན་དགོས་ཡག་གི་འགལ་བའི་རྣམ་གཞག་ར་བ་དེ་འདྲའི་བསམ་བློ་བཏང་དགོས་ཡོད་མ་རེད། བྱས་ཙང་ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཡོངས་གྲགས་ཀྱི་ཚུལ་ཁྲིམས་དེ། བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་ལས་བསྲུངས་པའི། ཁྱིམ་པ་ཡིན་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། ཡན་ལག་ལྔ་གི་ཚུལ་ཁྲིམས། རབ་བྱུང་ཡིན་ན་དགེ་ཚུལ་གྱི་བླང་འདས་ཟུང་འཇུག་36། དགེ་སློང་གི་ཁྲིམས་153། དེ་བཅས་ལས་ད། དེ་བཅས་ཀྱིས་མ་གོས་པ་བྱས་ནས་སྲུང་ཡག་དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ཡག་དེ་རེད། ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ཡག་དེ། ཚུལ་ཁྲིམས་དང་ལྡན་པའི་གང་ཟག་གིས་དགེ་བ་ག་རེ་བྱས་པ་ཡིན་ན་ཡང་། དགེ་བ་དེ་སྟོབས་ཆེ་བ་དང་རླབས་ཆེ་བ་རེད། སྤྱིར་བཏང་ནས་བསྟན་པ་ལ་འཇུག་པའི་རིམ་པའི་དབང་དུ་བྱས་པ་ཡིན་ནའི། དབྱིག་གཉེན་གྱིས་གསུངས་པ་ནང་བཞིན་རེད། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་འགྱུར། ཚུལ་ཁྲིམས་ལ་གནས་པའི་ཐོག་ནས་ནི་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་བསྟན་པར་འཇུག་པའི་རིམ་པ་དུ་ཡིན་པ་རེད། དེ་ཡིན་ཙང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ཡ་དེ་རེད། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ཡ་དེ་དམིགས་ཀྱིས་བཀར་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ཉན་རང་ལ་ཡང་ཡོད་རེད། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ཡ་དེ་ཉན་རང་ལ་མེད་པ་དེ་ཟེར་གྱི་ཡོད་མ་རེད་དེ། གང་ལྟར་བྱང་ཆུབ་སེམས་དཔའི་གཙོ་བོར་ཉམས་སུ་ལེན་ཡ་ཅིག་ཚུལ་ཁྲིམས་ཀྱི་ཉམས་ལེན་གཙོ་བོར་གྱུར་པའི་ཕ་རོལ་ཕྱིན་པའི་ཉམས་ལེན་ཡོངས་སུ་རྫོགས་པ་དེ་མཐར་ཐུག་དམིགས་ས་དེ་སེམས་ཅན་གྱི་དོན་ལ་དམིགས་པ་ཡིན་ཙང་། འོ་དེ་འདྲ་ཡིན་ཙང་སེམས་ཅན་གྱི་དོན་བྱེད་པའི་ཚུལ་ཁྲིམས། ཚུལ་ཁྲིམས་ལ་བརྟེན་ནས་སེམས་ཅན་གྱི་དོན་བྱེད་པའམ། སེམས་ཅན་ཚུལ་ཁྲིམས་ལ་འགོད་པ། ཚུལ་ཁྲིམས་ཀྱི་དགེ་བ་སེམས་ཅན་ལ་སྨད་པ་ལ་སོགས་པ་ད་འོ་འདུག་བྱས་པ་སེམས་ཅན་དོན་གྱི་ཚུལ་ཁྲིམས་དུ་ཟིན་པ་རེད། ད་བཟོད་པའི་ཉམས་ལེན་བཟོད་པ་ཟེར་ཡ་དེ་མི་ཁྲོ་བའམ། ཡང་ན་མི་ཞུམ་པ། བཟོད་ཟེར་དུས་སྐབས་ལ་ད་ནོན་པ། སྤྱིར་བཏང་བཟོད་ཟེར་ཡ་དེ་ནོན་པ་ལ་གོ་གི་རེད་པ། དེ་བྱས་བཟོད་ས་རེད། བྱས་བཟོད་ས་མ་རེད། དཔེར་ན་ན་ཚ་ར་བ་བྱས་ན་ད་བཟོད་གླགས་མི་འདུག་ཟེར་དུས་སྐབས་ལ་ནད་ཨར་བསྟན་གྱི་མི་འདུག་ད་ན་ཚ་ཆེན་པོ་འདུག་དེ་བཟོད་ཙམ་གྱི་འདུག་ཟེར་དུས་སྐབས་ལ་ད་དེ་ག་རེ་ཟེར་དགོས་རེད། ད་དེ་སྒོམ་ནས་བསྡད་པ་ཡིན་ན་ཨར་བསྟན་པ་ར་བ་ཅིག་འོ་དེ་ནས་བཟོད་ཞེས་པའི་དོན་དག་དེ་དེ་འདྲ་ཅིག་རེད། ད་བཟོད་པ་དེ་ལ་ཡང་གཙོ་ཆེ་བ་དེ་མི་ཁྲོ་བ་དེ་རེད། གནོད་ལན་གནོད་པས་མི་འཇལ་བ། ཚུར་གནོད་པ་བྱས་པ་ཡིན་ན་དེ་ལ་ཕར་ཁོང་ཁྲོ་མི་བྱེད་པ། འོ་དེ་ལ་ཡང་བཟོད་པ་ཟེར་དུས་ལབ་དགོས་པ་རེད། བཟོད་པ་དཀའ་ཐུབ་དམ་པ་བཟོད་པ་ནི་ཟེར་དུས་གསུང་ཡ་འདུག་སེ་རེད། ད་དེ་ལ་ནང་གསེས་ཀྱི་དབྱེ་བ་ཕྱེ་དུས་སྐབས་ལ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་ནས་བཟོད་པ་རང་གི་དབྱེ་བ་དེ་ལ་ཡང་རྣམ་གྲངས་གསུམ་འདུག་སེ་ཕྱེ་གི་ཡོད་རེད། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་ཡ་དེ་ཡོངས་གྲགས་ཀྱི་ད་བཟོད་པའི་ཉམས་ལེན་གཙོ་བོ་ར་བ་དེ་རེད། རང་ལ་གནོད་པ་བྱེད་མཁན་དང་རང་གི་སྲོག་འཕྲོག་མཁན་དང་རང་གི་ལུས་ལོངས་སྤྱོད་ལ་སོགས་ལ་གནོད་པ་བྱེད་མཁན་དང་རང་ལ་ཡ་གཅིག་གི་ཚིག་རྩུབ་ལ་སོགས་པ་སྨྲས་ནས་མི་སྙན་པ་བཟོ་མཁན་འོ་དེ་བྱས་ལ་ཡ་བཀའ་དྲིན་ཆེན་པོ་ཡིན་བསམ་པའི་འདུ་ཤེས་བྱེད་པ་མ་གཏོགས་དེ་ཚོ་ལ་ཁོང་ཁྲོ་སྐྱེས་ནས་མི་བཟོད་པ་མི་བྱེད་པ། འོ་འདུག་སེ་རེད། གནོད་བྱེད་ལ་ཇི་མི་སྙམ་པ། གནོད་བྱེད་ཟེར་དུས་སྐབས་རང་ལ་གནོད་པ་བྱེད་མཁན་བྱེད། ཇི་མི་སྙམ་པ་ཟེར་དུས་སྐབས་དེ་ཚོ་ལ་ཡ་རྣམ་དག་རྩ་ནས་མ་བཏང་བ་བྱས་ནས། དེ་ལ་བརྟེན་ནས་ཚུར་གཅིག་གཞུས་ན་ཕར་གཉིས་གཞུས་བསམ་པ་ར་བ་དེ་འདྲས་ཀྱི། གནོད་ལན་གནོད་པས་འཇལ་བའི་བློ་རྩ་ནས་མེད་པ། ག་ཚོད་སྡུག་པོ་བྱས་པ་ཡིན་ནའི་ག་ཚོད་མ་དྲང་པ་བྱས་པ་ཡིན་ནའི་ག་ཚོད་མི་འོས་པ་བྱས་པ་ཡིན་ནའི། དེ་ལ་ཡ་བཟོད་བསྲན་བྱས་ནས་བསྡད་པ་དེ་ལ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར། ད་བཟོད་པའི་སྒོ་གཙོ་བོ་ར་བ་གཅིག་དེ་རེད། ད་གཉིས་པ་དེ་སྡུག་བསྔལ་དང་ལེན་གྱི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ཡ་དེ་བརྩོན་འགྲུས་ཀྱི་ཉམས་ལེན་དང་འདྲ་པོ་ར་གཅིག་རེད། ཆོས་ཀྱི་ཆེད་དུ་དཀའ་བ་སྤྱད་པ་ལ་སོགས་པ་དང་། ཡང་མིན་ན་གང་ཟག་གཞན་གྱིས་རང་ལ་གནོད་པ་བྱས་པའི་སྐབས་ལ་ཡ། སྡུག་བསྔལ་ཡོང་གི་རེད་པ། མི་གིས་བརྡུངས་པ་ར་བ་དེ་འདྲ་དང་བསད་པ་ར་བ་དེ་འདྲ་ཡིན་ན། དེ་འདྲའི་གི་སྡུག་བསྔལ་དེ་ཡང་གནོད་བྱེད་ལ་ཇི་མི་སྙམ་པ་དང་ཆབས་ཅིག་ཏུ། ད་སྡུག་བསྔལ་དེ་གིས་རང་གི་སེམས་མི་གཡོ་བ་བྱས་ནས་སྡུག་བསྔལ་དང་དུ་ལེན་པའི་བཟོད་པ། ད་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་ཡ་དེ། ཐོས་བསམ་སྒོམ་གསུམ་བྱས་ནས་ཆོས་ཀྱི་སློབ་སྦྱོང་བྱེད་ཡ་དང་ཆོས་ཉམས་སུ་ལེན་པ་བྱེད་ཡ་ལ་ཡ། བརྩོན་འགྲུས་ཀྱི་ངོ་བོ་དེ་སྤྲོ་བའི་ཆ་ནས་བཤད་པ་རེད། བཟོད་པའི་ངོ་བོ་དེ་ཆོས་ལ་ངེས་སེམས་བཟོད་པ་ཟེར་ཏེ་བཟོད་པ་དང་བརྩོན་འགྲུས་གཉིས་ཆར་དེ་ད་ནི་གོང་ཞུས་པ་ནི་འདྲ་པོ་འདྲ་པོ་རེད་དེ། ད་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་ཡ་དེ། ད་ཕལ་ཆེར་ང་ཚོས་སྙིང་རུས་དང་སྡུག་རུས་ཟེར་ཡ་དང་གཅིག་པ་རེད་ཅིག་རེད། དཀའ་ལས་བྱུང་པ་ཡིན་ན་ཡང་དཀའ་ལས་དེ་ལ་དཀའ་ལས་དུ་མ་འཛིན་པ་བྱས་ནས། ཆོས་ཀྱི་ཉམས་ལེན་བྱེད་པའི་སྐབས་ལ་ཁ་ལག་ཟ་ཡ་མེད་པ་ཡིན་ན་ཡང་དེ་ལ་ཇི་མི་སྙམ་པ་བྱས། དུག་ལོག་གོན་ཡ་མེད་པ་ཡིན་ན་དེ་ལ་ཇི་མི་སྙམ་པ་བྱས་ནས་བསྡད་ཐུབ་ཡ་དེ་ལ་ནི་ཆོས་ཀྱི་ཉམས་ལེན་ལ་གནོད་པ་མ་བྱས་པ་བྱས་ནས་འགྲོ་ཐུབ་ཡ་དེ་ལ་ཆོས་ལ་ངེས་སེམས་བཟོད་པ་ཟེར་དེ་རེད། ད་བརྩོན་འགྲུས་ཟེར་ཡ་དེ་ག་རེ་རེད་ཟེར་ན་བརྩོན་གང་དགེ་ལ་སྤྲོ་བའོ། དགེ་བའི་བྱ་བ་ལ་ག་དུས་ཡིན་ནའི་སྤྲོ་བ་ཅིག་མ་གཏོགས་མི་སྤྲོ་བ་མེད་པ། སྤྲོ་བ་ཡོད་པའི་སྐབས་ལ་བྱ་བ་ག་ཚོད་བྱས་པ་ཡིན་ན་ཡང་ངལ་བའི་དཀའ་ལས་ཁག་པའི་སྣང་ཤེས་དེ་འདུ་ཤེས་དེ་མི་ཡོང་བ་རེད། དེ་འདྲ་ཡིན་ཙང་བརྩོན་འགྲུས་ཀྱི་ངོ་བོ་ཁོ་རང་འདྲ་པོ་དེ་དགེ་བའི་བྱ་བ་ལ་སྤྲོ་བ་དེ་ལ་བརྩོན་འགྲུས་ཀྱི་ངོ་བོ་རབ་འདུག་ཟེར་རེད། ད་བརྩོན་འགྲུས་ལ་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན། གོ་ཆའི་བརྩོན་འགྲུས། དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས། སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས། དགེ་བ་ཆོས་སྡུད་སེམས་ཅན་དོན་བྱེད་གཉིས་པོ་དེ་ཚུལ་ཁྲིམས་དང་བརྩོན་འགྲུས་གཉིས་ཆ་ལ་ད་ཕལ་ཆེར་ངོ་བོའི་ཆ་ནས་ཚུལ་ཁྲིམས་དེ་སྲུང་སེམས་ཀྱི་ཆ་ནས་དང་། བརྩོན་འགྲུས་དེ་སྤྲོ་སེམས་ཀྱི་ཆ་ནས་བཞག་པ་མ་གཏོགས་གཞན་དོན་དག་གཅིག་པ་རབ་ཅིག་རེད། ད་བརྩོན་འགྲུས་ཀྱི་ངོ་བོ་གལ་ཆེ་བ་དེ་གོ་ཆའི་བརྩོན་འགྲུས་ཟེར་ཡ་དེ་རེད། གོ་ཆའི་བརྩོན་འགྲུས་ཟེར་དུས་སྐབས་ལ་གོ་ཆ་བགོས་པ། ཡིད་ལ་དམ་བཅས་པ། སེམས་ཐག་བཅད་པ། སེམས་ཤུགས་འཁྱིལ་བ་ཟེར་ད་དེ་གཅིག་པ་རབ་ཅིག་རེད། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེའི་མེ་ཤུགས་བྱང་ཆུབ་མཆོག་ཏུ་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། གསུངས་པ་ནང་བཞིན། གྲངས་མེད་པའི་སེམས་ཅན་དེ་བཅས་དེ་རེ་རེའི་དོན་དག་ལ་ཡང་། བསྐལ་པ་གྲངས་མེད་པའི་བར་དུ་དམྱལ་བའི་ནང་ལ་བསྡད་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་བྱུང་ན་ཡང་། སྒྱིད་ལུག་པ་དང་ཞུམ་པ་དང་། དཀའ་ལས་ཁག་སྣང་མི་བྱེད་པ། ད་དུང་མུ་མཐུད་ནས་འགྲོ་ཐུབ་ཡ། གོ་ཆ་བགོས་པ་ཟེར་ཏེ། དཔེར་ན་མཚོན་ཆ་གིས་མི་ཚུགས་ཡ་ལ་ ཁྲབ་ལ་སོགས་པ་ཚོ་གོན་པ་ལ་ཡང་གོ་ཆ་བགོས་པ་ཟེར། གོ་ཆ་བགོས་པ་ཟེར་དུས་སྐབས་ལ། མི་སྤྲོ་བའི་སེམས། ཞུམ་པའི་སེམས། སྒྱིད་ལུག་པའི་སེམས། ནམ་ཡང་ད་ཡོང་རུ་མ་བཅུག་པ་བྱས་ནས་གོ་ཆ་བགོས་པ་དེ་ལ། དུས་ཀྱི་ཆ་ནས་ག་ཚོད་དུས་རིང་པོ་འགོར་བ་ཡིན་ན་ཡང་། ངོ་བོའི་ཆ་ནས་ཇི་ཙམ་གྱི་དཀའ་ལས་དང་སྡུག་བསྔལ་ཡོད་པ་ཡིན་ན་ཡང་། རྣམ་གྲངས་ཀྱི་ཆ་ནས་ཧ་ཅང་མང་པོ་ཡོད་པ་ཡིན་ན་ཡང་། དེ་ཚོ་ཚང་མ་ལ་ཡང་འཇིགས་ཞུམ་མི་བྱེད་པ། བསྐལ་པ་གྲངས་མེད་གསུམ་ལ་ཚོགས་བསགས་དགོས་རེད་ཟེར་དུས་སྐབས་ལ། མི་མང་པོ་ཅིག་གིས་བློ་ཆུང་བ་མང་པོ་ཅིག་ཞུམ་འགྲོ་གི་ཡོད་རེད་པ། ད་ག་པ་ག་པ་བསམ་པར་ད་དུས་ཚོད་རིང་པོ་ཞེ་པོ་ཅིག་ད་དེ་མི་ཞུམ་པ་དེ་བརྩོན་འགྲུས་ཀྱི་ཉམས་ལེན་གྱི་དགོས་པ་གཙོ་བོ་ར་ཅིག་རེད་པ། འོ་འདུག་ཟེར་ནས་མི་ཞུམ་པ་བྱས་པ་དེ་ལ་ཡང་གོ་ཆའི་བརྩོན་འགྲུས། ད་དགེ་བ་ཆོས་སྡུད་ཟེར་ཡ་དེ་དགེ་བའི་ཆོས་ལ་གཅིག་ཏུ་བརྩོན་པར་བྱེད་པ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་རེད། སེམས་ཅན་དོན་བྱེད་ཟེར་ཡ་དེ་སེམས་ཅན་གྱི་དོན་ལ་ཡ་ད་ཞུམ་པ་མེད་པ་རྒྱུན་དུ་བརྩོན་པ་དེ་ལ་ཡ་སེམས་ཅན་དོན་བྱེད་ཚུལ་ཁྲིམས་ཟེར་ད་འདུག་སེ་རེད། ད་དེའི་རྗེས་ལ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ལ་ད་སྒྲུབ་ཡག་གི་བསམ་གཏན་གྱི་ངོ་བོ་དེ་ཞི་གནས། ཨ་ནི་ཞི་གནས་ཀྱི་རྗེས་ལ་ལྷག་མཐོང་། ད་ཤེས་རབ་ཀྱི་ངོ་བོ་ལྷག་མཐོང་ཟེར། ཤེས་རབ་ཕར་ཕྱིན་དེ་ལྷག་མཐོང་ངོ་བོ་བྱས། བསམ་གཏན་ཕར་ཕྱིན་དེ་ཞི་གནས་ཀྱི་ངོ་བོ་བྱས། ད་སེམས་ཀྱི་བློ་སྦྱངས་པའི་རིམ་པའི་ནང་ལ་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་ཐུབ་པའི་ཡུལ་གྱི་གཡེང་བ་ལས་ཞི་བའི་སེམས་གནས་པ་སྒྲུབ་ཡག་གི་བསམ་གཏན་གྱི་ངོ་བོ། ད་བསམ་གཏན་གྱི་སས་བསྡུས་པའི་སེམས་ད་ཞི་གནས་མཚན་ཉིད་པ་ཅིག་སྒྲུབ་ཡག་དེ་བསམ་གཏན་ཕར་ཕྱིན་གྱི་ཉམས་ལེན་རེད། ད་ཞི་གནས་མཚན་ཉིད་པ་ཅིག་ཐོབ་སོང་ན་དེ་སྟོང་ཉིད་ལ་དམིགས་པའི་ལྷག་མཐོང་། དཔྱད་སྒོམ་གྱི་ཐོག་ནས་སྟོང་ཉིད་ལ་དམིགས་པའི་ལྷག་མཐོང་བྱེད་ཡ། ད་སྤྱིར་བཏང་ཤེས་རབ་ལས། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་དང་གནས་ལྔ་རིག་པ་དེ་ཀུན་རྫོབ་རྟོགས་པའི་ཤེས་རབ་ཞེས་ནས་སྤྱིར་བཏང་ཤེས་རབ་ཀྱི་སྒྲའི་འཇུག་རིགས་ཀྱི་དབྱེ་བ་རིག་པ་གཉིས་བཞག་པ་དེ། ད་སྐབས་འདིར་ཕར་ཕྱིན་དྲུག་གི་ནང་ལ་གཙོ་ཆེ་བ་དེ། གནས་ལུགས་རྟོགས་པའི་དོན་དམ་པའི་ཤེས་རབ་དེ་གལ་ཆེ་བ་དེ་རེད། ཤེས་རབ་ཕར་ཕྱིན་གྱི་ཉམས་ལེན་དེ་སྟོང་ཉིད་རྟོགས་པའི་ཤེས་རབ་ད་གཙོ་བོར་དེ་རེད། ད་གང་གིས་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དེ་ཚོ་བསོད་ནམས་ཀྱི་ཚོགས་གསོག་པའི་ཐབས་ཤེས་ཡོད་ན་མེད་ན་དེ་རེད། དེ་ནས་བསམ་གཏན་གྱི་དེའི་ཕར་ཕྱིན་དེ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཆ་ལོག་ལ་ཡ་དགོས་མཁོ་ཡོད་པ་ཅིག་རེད། དེ་ནས་ཤེས་རབ་ཀྱི་ཕར་ཕྱིན་དེ་གིས་ཡེ་ཤེས་ཀྱི་ཚོགས་བསགས་ཀྱི་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡ། སངས་རྒྱས་ཀྱི་གོ་འཕང་ལ་ཡ་ཆོས་སྐུ་དང་གཟུགས་སྐུ་གཉིས་ཡོད་པ་ཡིན་ཙང་དེ་འགྲུབ་བྱེད་ཀྱི་རྒྱུ་ལ་ཡང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་བསགས་དགོས་པ་རེད་པ། བྱས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་དེ་ནས་གསོག་ཡག་གི་ཆེད་དུ་དེ་ནས་ཕ་རོལ་ཕྱིན་པ་དྲུག་བྱས་ནས་དགོས་ཡ་དེ་ད་འདུག་སེ་ཡིན་པ་རེད། དེ་ལྟ་བུའི་ཕར་ཕྱིན་དྲུག་གི་ཉམས་ལེན་ལ་ད་གཅིག་ཏུ་འགྲུས་པར་བྱས་པ་ཡིན་པ་ཡིན་ན་ད་སངས་རྒྱས་སྒྲུབ་པའི་རྒྱུ་ཡི་དགོས་མཁོ་ཅི་བྱས་དེ་མ་ཚང་བ་མེད་པ་ཅིག་ཚང་འགྲོ་གི་ཡོད་རེད།